ཨོ་ལགས་སོ། ད་དེ་ནས་ཐོག་མ་དེ་ལ་ཨ་ནི་ད་ལྟ་བརྒྱུད་ལམ་འདིའི་བརྒྱུད་ནས་ད་དེ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་སྐུ་གཟུགས་བདེ་བའི་ཨ་ནི་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ད་ལྟ་འདི་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་གིས་ད་ལྟ་ང་ཚོ་ཐད་གཏོང་གི་བརྒྱུད་ནས་ངེས་པར་དུ་ཅིག་བརྗོད་གཞི་མ་འདྲ་བ་མ་འདྲ་བ་དེ་འདྲ་གི་བརྒྱུད་ནས་ཨ་ནི་ཅིག་ནང་ཆོས་ངོ་སྤྲོད་ཟེར་ན་མི་འདུག་འོ་དེ་འདྲ་ཅིག་གོ་སྒྲིག་གནང་ཡོད་རེད། ཨ་ནི་ད་དེ་ཡིན་དུས་སྒང་ལ་ཡ་ད་དེ་ཚོའི་སྐོར་ལ་ཡ། ཅིག་སོ་སོའི་ངོས་ནས་ཡིན་ན་ཅིག་གང་ཐུབ་ཅི་ཐུབ་འདྲ་བོ་ཅིག་གྲ་སྒྲིག་བྱས་ནས་འདི་ནས་མར་ཅིག་ཞུ་ཡག་གི་འབད་བརྩོན་འདྲ་བོ་དེ་འདྲ་ཞུ་བསྡད་ཀྱི་ཡོད། ཨ་ནི་ད་ཐོག་མ་དེ་ལ་ཅིག་འདི་ཡི་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མས་དང་པོ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཀུན་སློང་འདི་ཧ་ཅང་གི་གལ་ཆེན་པོ་རེད། ཀུན་སློང་འདི་ག་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་ཏེ། ང་ཚོ་ནམ་རྒྱུན་ནས་ཡིན་ན་སྣོད་ཀྱི་སྐྱོན་གསུམ་སྤོང་ལ་ཉོན་ཟེར་དུས་སྒང་ལ། ཨ་ནི་དཔེར་ན་ང་ཚོ་སྣོད་ཆས་ཅིག་གི་ནང་ལ་འོ་མ་འདྲ་བོ་ཆུ་འདྲ་བོ་དེ་འདྲ་བླུག་དགོས་ཀྱི་ཡོད་པ་ཡིན་ན། དེ་སྣོད་ཆས་དེ་ལ་སྐྱོན་གསུམ་ཡོད། གསུམ་དེ་སྤངས་ནས་འོ་དེ་ནས་དེ་ནང་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་ནོ་ཅིག་ད་གི་དེ་ག་རེ་རེད་ལབ་པ་ཡིན་ན། དང་པོ་དེ་སྣོད་ཆས་ཅིག་ཡོད་པ་ཡིན་ན། དེ་སྣོད་ཆས་ནང་ལོགས་ལ་ཅིག་འོ་དེ་ནས་མི་གཙང་བ་མང་པོ་ཅིག་བཀོད་བསྡད་ཡོད་པ་ཡིན་ན། དེ་ནང་ལ་འོ་མ་བླུགས་པ་དང་ཆུ་བླུགས་པ་ཡིན་ན་ཕན་ཐོགས་ཅིག་ཡོང་གི་མ་རེད་བ། སོ་སོ་ཡ་དེ་ནས་གཏོང་རུང་གི་མ་རེད་ལ། མི་གཞན་ལ་དེ་ནས་དེ་གཏོང་བཅུག་པ་ཡིན་ན་ཁོ་ན་ཡ་ད་དེ་འདྲའི་འོ་འཕྲོད་བསྟེན་དང་དེ་འདྲའི་ལ་གནོད་གི་རེད་བ། འོ་དེ་ཡིན་དུས་སྒང་ལ་སྣོད་ཆས་དེ་ནས་བཙོག་པ་ཅིག་ཡིན་པ་ཡིན་ན། དེའི་ནང་ལ་ཡ་ཨ་ནི་འོ་མ་དང་ཆུ་དང་དེ་འདྲའི་བླུགས་མི་རུང་བ་ཡིན་སོང་ཙང་། བྱས་ཙང་སྣོད་ཆས་དེ་གཙང་མ་ཅིག་དགོས་ཡ། ཡང་སྣོད་ཆས་དེ་གཙང་མ་ཡིན་པ་གང་ཞིག་ལ་ཁ་མར་སྦུབ་ནས་བཞག་བཞག་ནས་དེའི་རྐུབ་ཀྱི་སྒང་ལ་ཆུ་འདྲ་འོ་མ་འདྲ་བླུགས་བསྡད་པ་ཡིན་ན། ཁོ་ནང་ལོགས་ལ་དེ་ནས་ཁྱོན་ནས་འགྲོ་གི་མ་རེད་བ། འོ་དེ་ངེས་པར་དུ་ཁོ་སྣོད་ཆས་གཙང་མ་ཡིན་པ་གང་ཞིག་ལ་ཁ་ཡར་འདི་ནས་གཟེར་ནས་བཞག་དགོས་ཀྱི་ཡོད་མ་གཏོགས། ཁ་མར་སྦུབ་ནས་དེའི་ནང་སྒང་ལ་ཆུ་དང་འོ་མ་བླུགས་ཡ་ཡོད་མ་རེད། གཉིས་པ་དེ་བྱས། ཨ་ནི་ད་སྐྱོན་གསུམ་པ་དེ་ག་རེ་རེད་ཟེར། ཁོ་སྣོད་ཆས་དེ་གཙང་མ་ཡིན་པ་གང་ཞིག་ལ་ཨ་ནི་ཁ་ཡར་གཟེར་ནས་ཡོད་པ་གང་ཞིག་ལ་འོག་དེ་ལ་ནི་ཨི་ཁུང་ཅིག་ཡོད་པ་ཡིན་ན། འདི་ནང་ལོགས་ལ་འོ་མ་དང་ཆུ་དང་དེ་ནས་བླུགས་པ་ཡིན་ན། ཨ་ནི་ཁོ་ག་རེ་རེད་ཟེར་དུས་མར་འཕོ་འགྲོ་གི་རེད། ཟག་འགྲོ་གི་རེད། ཨ་ནི་ཁོ་སོ་སོ་གི་ཅིག་བེད་སྤྱོད་བཏང་ཡ་རག་གི་མ་རེད་བ། འོ་དེ་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་དེ་རེད། ད་དེ་ཚུར་དོན་ལ་སྦྱར་འོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། ད་འདི་འདྲའི་གི་ཅིག་ཨ་ནི་སོ་སོ་གི་ཅིག་གཏམ་བཤད་འདྲ་མི་འདྲ་ཉན་པའི་སྐབས་ལ་ཡིན་ན་ཡང་རེད། ད་ག་ནང་བཞིན་གི་འདི་འདྲའི་གི་ནང་ཆོས་གི་ཨ་ནི་བགྲོ་གླེང་དང་ནང་ཆོས་གི་འགྲེལ་བཤད་ལ་སོགས་པ་འདི་འདྲ་ཉན་པའི་སྐབས་ལ་ཡིན་ན། ངེས་པར་དུ་ཐ་མ་དང་པོ་དེ་ལ་གལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། སོ་སོ་ཀུན་སློང་དེ་དཔེ་གཙང་མ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཀུན་སློང་དེ་དེ་ནི་ཅིག་ཆགས་སྡང་རྨོངས་གསུམ་དང་དེ་འདྲའི་གི་ཆོས་དབང་དུ་མ་ཤོར་བ། གང་དེ་ནི་བཤད་པ་པོ་དེ་གི་དཔེ་དེ་དང་དེ་ཅིག་སྐྱོན་འདོགས་དང་ལ་སོགས་པ་ད་དེ་འདྲའི་གི་ཅིག་ཀུན་སློང་ངན་པ་གི་དབང་དུ་མ་ཤོར་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཡང་ཁོ་ག་རེ་བཤད་དེ་འདྲ་ཅིག་ལྟ་བ་ཡིན། དེ་གི་ཚིག་གི་མགོ་རྔ་འདྲ་བོ་དེ་ཏོག་ཙམ་བརྗོད་སྟངས་མ་འགྲིག་པ་ཡིན། དེ་ལ་སྙད་བཏགས་ནས་དེ་ནི་ཅིག་པ་ཡ་འདྲ་མི་འདྲ་དེ་ནི་སྐྱོན་བརྗོད་བྱེད་ཡག་གི་གཞི་བྱེད་དགོས་བསམ་པ་འདྲ་བོ་ད་དེ་ལ་སོགས་པ། འོ་དེ་འདྲ་གི་ཀུན་སློང་སྡུག་ཅག་གི་དབང་གིས་ཉན་པ་ཡོད་མ་རེད། སོ་སོ་གང་ཉན་པ་དེ་ཀུན་སློང་རྣམ་དག་ཅིག་གི་ཐོག་ནས་ཉན་དགོས་ཡོད་རེད། འོ་དེ་གསུང་དགོས་རེད། ད་ང་ཚོ་སྤྱིར་བཏང་གི་ཆ་ནས་བྱ་བ་ག་འདྲ་ཅིག་བྱེད་པ་ལ་ཡ་ཨ་ནི་ངེས་པར་དུ་ཐོག་མར་དེ་ལ་ཡ་ཀུན་སློང་བཟང་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་མ་མཐའ་ཡིན་པའི་ང་ཚོ་འདི་འདྲའི་གི་ཅིག་འདི་འདྲའི་ཉན་པའི་སྐབས་ལ་ཡ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ཨོ་གཅིག་བྱས་ན་ཁོ་གི་ཅིག་དེ་གང་བཤད་པ་དེ་ལ་ཡ་ཅིག་ཕན་ཐོགས་ཡོང་སྲིད་ག་རེད། གོ་རྒྱུ་ཡོད་སྲིད་པ་ཅིག་རེད་བསམ་པ་ནོ་དེ་འདྲའི་ཅིག་གི་ཐོག་ནས་ཉན་པ་ཡིན་ན་ཡག་པོ་ཡོད་རེད། མ་གཏོགས་སོ་སོ་གི་ལྟ་ཕྱོགས་ལངས་ཕྱོགས་ཅིག་བཟུང་ནས་དེ་དང་མ་མཐུན་པའམ་ཅིག་ཨོ་དེ་འདྲ་ཅིག་བྱུང་བའི་སྐབས་ལ་ཕར་ཡིད་རྐྱང་བྱས་བསྡད་པ་ཡིན་ན། སོ་སོ་གི་དེ་ནས་ཤེས་རབ་དེ་ཡར་རྒྱས་འགྲོ་གི་མ་རེད། འདི་ཚོ་ལ་ཉན་ནས་དགོས་དོན་འགྲུབ་གི་མ་རེད་ཟེར། ཨོ་ད་དེ་འདྲའི་གསུང་གི་རེད། ཨོ་དེ་འདི་ག་ལ་དང་པོ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཀུན་སློང་སྡུག་ཅག་དེ་འདྲའི་གི་དབང་གིས་ཉན་པ་ཡིན་ན། སོ་སོ་ལ་ཕན་མི་ཐོགས་པ་ཙམ་དུ་མ་ཟད་པའི་སོ་སོ་ལ་ཡང་གནོད་གི་རེད་ལ་མི་གཞན་དག་ལ་ཡང་གནོད་གི་རེད། ཨོ་དེ་འདི་ག་ལ་དེ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཉན་དགོས་ཡ་དེ་དེ་དང་པོ་དེ་རེད། ད་གིན་སྣོད་ཆས་གཙང་མ་ནང་བཞིན་དེ། ད་སོ་སོ་ཀུན་སློང་དང་གཙང་མ་གཙང་རྐྱང་ཡིན་པ་ཡིན་ན་ཡང་ཡང་སོ་སོ་འདི་འདྲའི་སྐབས་ལ་ཡ་ཁོ་ལུས་པོ་དེ་ད་ག་རང་ཕར་ཕྱོགས་ཨ་ནི་བསྡད་ནས་སོ་སོའི་སེམས་པ་དེ་ག་ས་ག་བ་གཡེངས་ནས་ཕར་ཕྱོགས་ལ་སོ་སོ་སེམས་གཏད་ནས་མ་ཉན་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། སོ་སོ་ཤེས་ཀྱི་མ་རེད། ཁོ་གང་བཤད་པ་དེ་སོ་སོ་གོ་གི་མ་རེད། འོ་དེ་ད་གིན་སྣོད་ཁ་སྦུབ་པ་ནང་བཞིན་འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཡག་པོ་ཉན་དགོས་ཀྱི་རེད། སོ་སོ་སེམས་པ་དེ་ནི་བརྟན་པོ་བྱས་ནས་ཡག་པོ་ཉན་དགོས་ཀྱི་རེད་ཟེར། དེ་གཉིས་པ་དེ་བྱས། ད་གསུམ་པ་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་དེ་ནི་གི་སྣོད་ཆས་གཙང་མ་ཡིན་པ་ག་རེ་ཟེར་ཀུན་སློང་གཙང་མ་ཡིན་པ་སོ་སོ་གི་དཔེ་རྣ་བ་ཡག་པོ་གཏད་ནས་ཉན་པ་རྣ་ཤེས་ཡག་པོ་གཏད་ནས་ཉན་པ་ཡིན་ན་ཡང་། སོ་སོ་དྲན་པའི་ཡུལ་ལ་ཡག་པོ་མ་བཞག་པ་ཡིན་ན། ཡང་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་ཡང་དྲན་པ་བརྗེད་ནས་ཡང་ཕན་ཐོགས་ཡོང་གི་མ་རེད། ཡང་དེ་ནས་ཁོ་དེ་གསུང་ཆོས་དེ་ཞུ་བའི་སྐར་མ་ག་ཚོད་ཆུ་ཚོད་1་ཚོད་ཞུས་ནས་དེ་ནས་མར་ཡོང་ནས་འོ་དེ་ནས་ཆུ་ཚོད་1་2་ཅིག་གི་རྗེས་ལ་ཡང་དེ་ནས་ད་ག་རེ་ག་རེ་གོ་སོང་ག་རེ་ག་རེ་ཤེས་སོང་ལབ་པ་ཡིན་ན། ད་ཅིག་ཤེས་ནས་ཤེས་སོང་ད་ཁོ་ག་རེ་ག་རེ་ཤེས་སོང་བསམ་པ་འགྲོ་དྲན་པ་བརྗེད་འགྲོ་ཡ་དེ་འདྲ་ཡོང་གི་རེད། དཔེར་ན་དེ་འདྲ་མང་པོ་ཡོང་གི་འདུག་སོ་སོ་ལ་དེ་འདྲ་མང་པོ་ཡོང་གི་འདུག་ལ། ཨ་ནི་མི་གཞན་དག་ལ་སྐད་ཆ་དྲིས་པ་ཡིན་ན་དེ་འདྲ་མང་པོ་ཡོང་གི་འདུག་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲའི་སྐབས་ལ་དེ་ནས་གསུང་ཆོས་ཞུ་ས་ཡོང་ནས་མར་སླེབས་པའི་སྐབས་ལ་ཨ་ནི་ཕན་ཚུན་སྐད་ཆ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། ཨ་ནི་ཅིག་སོ་སོ་གི་ཅིག་རྒྱལ་བ་རིན་པོ་ཆེ་ད་རེས་གསུང་ཆོས་དེའི་ནང་ནས་སོ་སོ་གི་མི་ཚེ་ནང་ལོགས་ལ་ཅིག་ད་དེའི་སྒང་ལ་ང་བསམ་བློ་བཏང་ན་ང་ལ་ཕན་ཐོགས་ཆེ་ཤོས་དེ་ཆགས་ས་རེད་བསམ་པ་འགྲོ་དེ་འདྲ་ག་རེ་ག་རེ་འདུག་ཟེར་དུས་སྒང་ལ་ཁ་ཤས། དང་པོ་དེ་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཕེབས་ཡིན་པས་ཟེར་ན་འགྲོ་ཡིན་པས་བྱིན་རླབས་ཆེན་པོ་བྱུང་དེ་འདྲ། ད་འོ་ན་དེ་ག་རེ་གོ་སོང་ག་རེ་གསུངས་སོང་ཁྱེད་རང་གི་དེ་ཅིག་ད་རེས་ཀྱི་གསུང་ཆོས་ནང་ནས་ཅིག་གལ་ཆེ་ཤོས་དང་ཕན་ཐོགས་ཆེ་ཤོས་ག་རེ་གོ་སོང་། མང་པོ་གསུངས་སོང་ད་གོ་ད་དྲན་པ་བརྗེད་ཤག་ཟེར་འོ་དེ་འདྲ་ཡོང་གི་འདུག་ཨ། འོ་དེ་ཚོ་ག་རེ་རེད་ཟེར་དུས་སྒང་ཁྱེད་ཚོ་དྲན་པ་བརྗེད་སོང་ན་སོ་སོ་ཅིག་འོ་ཡང་ད། ག་རེ་ཟེར་དུས་སྒང་ལ་ང་ཚོ་ཆོས་ཟེར་ཡ་དེ་སོ་སོ་གི་དེ་ཐོས་ཐོས་པའི་དོན་བསམ་བསམ་པའི་དོན་སྒོམ་དེ་འདྲ་ཅིག་ལ་ཕན་ཐོགས་དགོས་ཀྱི་ཡོད་རེད་མ་གཏོགས། ད་ཚེ་ཡུ་ཀི་ལ་དེ་ང་གསུང་ཆོས་ཞུ་ས་འགྲོ་ཡིན་ཟེར་ཡ་དེ་ཙམ་གྱིས་ཕན་གྱི་ཡོད་མ་རེད་བ། འོ་དེ་ནས་ཡིན་དུས་སྒང་ལ་དེ་གི་འོ་ཀུན་སློང་གསུམ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དང་པོ་དེ་ལ་དེ་ཅིག་ཞུ་ཡ་བྱས། ད་འདི་ནས་གཉིས་པ་འདི་ལ་ག་རེ་རེད་ཟེར་དུས་སྒང་ལ་འདི་ངས་གང་མ་ཞུ་ཡ་དེ་སྤྱིར་བཏང་གི་ཆ་ནས་དེ་དྲ་ཐོག་ནས་ཡ་མ་ཁྱབ་བསྒྲགས་དེ་བྱས་བསྡད་ཡོད་རེད། ཨ་ནི་ད་རེས་སྐབས་སུ་བབ་པ་ད་ལྟ་ངས་འདི་ནང་ལ་མ་ཞུ་ཡ་དེ། ང་ཚོ་མི་བཟང་པོ་མི་ཡ་རབས་མི་སྤུས་དག་པོ་ཟེར་ཡ་དེ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་གི་སྐོར་ལ་མི་གཞི་བཟང་པོ་བྱེད་དགོས་སྐོར་འོ་དེ་འདྲ་ཅིག་གི་ཐོག་ལ་ཡ་དེ་ནི་ཨ་ནི་ག་རེ་ཟེར་འདི་ནང་ནས་མ་ཞུ་ཡ་དེ་འོ་དེ་འདྲ་ཅིག་ཡིན། འོ་ད་དེ་འདྲའི་ཅིག་བྱས། ད་དེ་ནས་ད་འདི་འདྲའི་གི་མ་ང་རང་གི་ཅིག་གི་དེ་ག་རེ་ཟེར་དེ་དེབ་འདི་འདྲའི་ཅིག་བཟོ་དེ་དེ་དྲ་ཐོག་ལ་ཕལ་ཆེར་དེ་ཁྱབ་བསྒྲགས་བྱས་ཡོད་ས་ཡོད། རྣམ་པ་ཚོ་ཡང་དེ་དཔེ་མཛོད་ཀྱི་དེ་དྲ་རྒྱ་སྒང་ནས་དེ་འཚོལ་བ་ཡིན་ན་ད་འདི་ངས་འདི་གང་མ་ཞུ་བ་དེ་དྲ་ཐོག་ལ་དེ་འཚོལ་ཡ་ཡོད་རེད། འོ་དེ་འདྲ་ཅིག་ཞུ་གི་ཡོད། དེ་ནས་ད་འདི་ནས་མ་དང་པོ་ངས་འདི་ལ་ག་རེ་རེད། རྗེ་བདག་ཉིད་ཆེན་པོ་གི་ད་ནི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ་ནི་རང་རང་གི་དགེ་བའི་བཤེས་གཉེན་ལ་ཡང་མཆོད་བརྗོད་ཀྱི་ཤོ་ལོ་ཀ་གཅིག་ཡོད་རེད། དེ་ཐོག་མར་དུ་འདིའི་མགོ་ལ་ཚུར་ང་རང་གིས་བྲིས་བཞག་ཡོད། ད་ཚུར་འདི་ནང་ལ་ཚུར་བཀོད་བཞག་ཡོད། དེ་ག་རེ་རེད་ཞུས་པ་ཡིན་ན། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར། འོ་ད་དོན་དག་དེ་མཆོད་བརྗོད་དེ་རེད། ད་འདི་མཆོད་བརྗོད་ཡ་ཟེར་གི་རེད་ལ། སྐྱབས་འགྲོ་ལྔ་ཡ་ཟེར་གི་རེད། འོ་དེ་ཡིན་དུས་སྒང་ལ་ད་འདི་གི་ག་རེ་ཅིག་གསུང་གི་ཡོད་རེད། རབ་འབྱམས་ཟེར་དུས་སྒང་ལ་འདི་ནི་ང་ཚོ་གྲངས་གནས་ཅིག་གི་མིང་རེད་བ། ད་ང་ཚོ་བོད་པ་ལ་ཡ་གྲངས་ཀ་དེ་ནི་གྲངས་གནས་དཔེ་60་ལྷག་ཙམ་དེ་ནི་བརྩི་ཡ་འདུག་བ། དེ་60་ནང་འོ་དེའི་ནང་ནས་གྲངས་ཀ་ཅིག་གི་མིང་ད་དོན་དག་མང་པོ་གི་དོན་རེད། ད་འདི་རབ་འབྱམས་ཟེར། གསུང་རབ་ཟེར་དུས་སངས་རྒྱས་ཀྱི་གསུང་རབ་དང་རྒྱ་གར་གྱི་པཎ་གྲུབ་ལ་སོགས་པའི་གསུང་རབ་དང་ད་ང་ཚོ་འདི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་པ་དེ་ཚོ་གསུང་རབ་དེ་ཚོ་ལ། ད་དེ་ཚོ་མང་པོ་རེད་བ། འོ་དེ་བྱས་ནས་གསུང་རབ། ཀུན་ལ་ཟེར་དུས་ཐམས་ཅད་ལ་ཟེར། ལྟ་བའི་མིག་ཟེར་དུས་གང་དེ་ཚོ་ལ་དེ་ནས་ལྟ་བའི་ཤེས་རབ་ཀྱི་མིག་སྦྱིན་མཁན་དེ་སུ་རེད་ཟེར་ན་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཆགས་ཀྱི་ཡོད་རེད། འདི་རྗེ་རིན་པོ་ཆེ་གིས་ཁོང་རང་གི་དེ་ནས་དགེ་བའི་བཤེས་གཉེན་ལ་དངོས་སུ་མཆོད་པར་བརྗོད་དགོས་རེད། ང་རང་ཚོ་འདི་གི་ཚིག་ཤོ་ལོ་ཀ་གཅིག་དུ་མར་སྐྱོར་ནས་འདིའི་དོན་ལ་དེ་ནས་ཐོས་བསམ་སྒོམ་གསུམ་བྱེད་ཡོང་པའི་སྐབས་ལ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་བཀའ་དྲིན་དང་དེ་ནས་གསུང་གི་བཀའ་དྲིན་དེ་ཚོ་གཙོ་བོ་དེ་ནས་དྲན་པར་བྱས་ན་ཡག་ག་ཡོད་རེད། འོ་དེ་འདི་མིག་ཟེར། དཔེར་ན་ང་ཚོ་སོ་སོ་གི་མིག་ཡོད་པ་ཡིན་ན་ང་ཚོ་བོད་པ་ལ་དཔེ་དེ་འདྲ་ཡོད་རེད་བ། ཁྲ་ཆུང་མིག་དང་མ་བྲལ་ན་འཛམ་གླིང་ལྟད་མོ་གར་ལྟ་ཡིན་ཟེར། སོ་སོ་གི་ཁྲ་ཆུང་མིག་དེ་ཡོད་པ་ཡིན་ན་དེ་ནི་ལྟད་མོ་འདྲ་མི་འདྲ་ག་རེ་ལྟ་བ་ཡིན་ན་དེ་ནི་སོ་སོ་ལྟ་ཡ་རག་གི་རེད་ཟེར། དེ་མིག་ཟེར་དེ་གི་འདྲ་མི་འདྲ་མཐོང་གི་རེད་བ། འོ་དེ་ནང་བཞིན་ང་ཚོ་གི་དེ་ནི་རྒྱུད་ཀྱི་ཤེས་རབ་དེ་ཡང་མིག་ལ་དཔེ་སྦྱར་གི་ཡོད་རེད། འོ་ཤེས་རབ་དེ་དེ་ནི་མིག་ནང་བཞིན་རེད། ག་རེ་རེད། བླང་དོར་གྱི་རྣམ་གཞག་ཚང་མ་དེ་ཤེས་རབ་ལ་བརྟེན་ནས་ཤེས་དགོས་ཀྱི་རེད་བ། འོ་དེ། སློབ་སྦྱོང་ག་འདྲ་ཅིག་ཡིན་པ་ཡིན་ན་མི་ཤེས་པ་ཚང་མ་དེ་ག་རེ་ལ་བརྟེན་ནས་སེལ་དགོས་ཀྱི་རེད་ཟེར། ཤེས་རབ་ལ་བརྟེན་ནས་སེལ་དགོས་ཀྱི་ཡོད་སོང་ཙང་། འོ་དེ་ཡིན་དུས་གང་ལ་ཤེས་རབ་ཟེར་ཡ་དེ་གི་དཔེ་བླང་དོར་ལེགས་ཉེས་ལ་སོགས་པ་དེ་ཚོ་ཚང་མ་དེ་མཐོང་གི་ཡོད་སོང་ཙང་མིག་ནང་བཞིན་རེད། འོ་དེ་སྐབས་སུ་བབ་པ་ག་རེ་རེད་ཟེར། དེ་ནི་གསུང་རབ་ཚང་མ་ལ་ཡ་དེ་ནི་འོ་དེ་ནི་ལྟ་བར་བྱེད་པའི་དེ་ཚོ་ཤེས་པར་བྱེད་པའི་ཤེས་རབ་ཀྱི་མིག་ཇི་སྙེད་དུ་སོ་སོ་གི་དགེ་བའི་བཤེས་གཉེན་དུ་ཆགས་ཀྱི་ཡོད་རེད། འོ་དེ་གཅིག་གསུང་གི་རེད། ད་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་འོ་དེ་སྐལ་བ་བཟང་པོ་དེ་དངོས་གནས་དྲང་གནས་རེད། ད་ལྟ་ང་ཚོ་རང་རང་སོ་སོ་གི་ཅིག་སྐལ་བ་བཟང་པོ་དེ་ངོས་འཛིན་བྱེད་པའི་ཐོག་ནས་དེ་གི་གོ་སྐབས་ཅིག་ཐོབ་ཡོད་པ་དེ་གོ་སྐབས་དེ་དམ་འཛིན་ཡག་པོ་བྱེད་ཐུབ་ན་ང་ཚོ་ཚང་མ་དེ་འོ་ཅིག་སྐལ་བ་བཟང་པོ་དངོས་གནས་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་པའི་སངས་རྒྱས་གཉིས་པ་བླ་མ་རྩ་བ་ཆེན་པོ་དེ་འདྲ་ཅིག་གི་འོ་དེ་ནི་ཞལ་མཇལ་གྱི་ཡོད་པ་གསུང་ཐོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་དེ་ནི་རིས་སུ་མ་ཆད་པའི་འོ་དེ་ནི་དེ་འདྲ་གི་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཞལ་མཇལ་གསུང་ཐོས། ང་ཚོ་འོ་དེ་འདྲ་ཅིག་གི་སྐལ་བ་ཡོད་སོང་ཙང་སྐལ་བ་བཟང་པོ། འོ་དེ་སྐལ་བཟང་ཐར་པར་བགྲོད་པའི་ཐར་པར་ཟེར་ཐར་ཟེར་དེ་སྡུག་བསྔལ་ལས་ཐར་བའི་ཐར་པ། ལས་དང་ཉོན་མོངས་ཟད་པའི་ཐར། ལས་ཉོན་གཉིས་ཟད་སོང་པ་ཡིན་ན་ཐར་པ་རེད། སྡུག་བསྔལ་ཟད་སོང་ན་ཐར་པ་རེད། སྡུག་བསྔལ་ཟད་ཟེར་ཡ་དེ་ག་རེ་ཟེར། ཉོན་མོངས་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་བསླབ་བྱ་ད་འདི་འོག་ལ་ཡོད་རེད། དེ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ཏེ། ཉོན་མོངས་མྱོང་ན་སྡུག་བསྔལ་མྱོང་ཟེར། ཉོན་མོངས་ཟད་ན་སྡུག་བསྔལ་ཟད། འོ་དེ་གསུང་གི་ཡོད་སོང་ཙང་བྱས་ཙང་ཉོན་མོངས་ཟད་སོང་ན་དེ་ནི་ཐར་ཟེར་ཡ་དེ་ཆགས་ཀྱི་ཡོད་རེད། རང་རང་སོ་སོ་གི་རྒྱུད་ཀྱི་སེམས་རྒྱུད་ཀྱི་ཉོན་མོངས་དེ་ཚོ་ཚང་མ་དེ་མེད་པ་ཆགས་སོང་པ་ཡིན་ན་དེ་ནི་ཐར་པ་ཟེར་ཐོབ་འགྲོ་གི་ཡོད་རེད། སྡུག་བསྔལ་ལས་ཡོངས་སུ་ཐར་འགྲོ་གི་ཡོད་རེད། ཐར་པར་བགྲོད་པའི་འཇུག་ངོགས་མཆོག་འོ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡ་ནི་འགྲོ་བར་བྱེད་པའི་ལམ་མཆོག་ཏུ་གྱུར་པ་སྟོན་མཁན་དེ་ཡང་སུ་རེད་ཟེར་དུས་སྒང་ལ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཆགས་ཀྱི་ཡོད་རེད། འོ་དེ་འཇུག་ངོགས་མཆོག་ཟེར། དེ་ཡང་སོ་སོ་དགེ་བའི་བཤེས་གཉེན་དེ་ཚོ་ང་ཚོ་ལ་དེ་ནས་ཕར་བསྟེན་པའི་སྐབས་ལ་ཡིན་ན་ཡང་ཁོ་ཚོ་གི་ཀུན་སློང་ག་རེ་བ། ང་ཚོ་དེ་ཚོ་བསྟེན་པའི་སྐབས་ལ་ཡང་ང་ཚོ་ཨ་ནི་དགེ་བའི་བཤེས་གཉེན་དེ་ཚོ་ལ་ཡང་ཅིག་སློབ་ཡོན་འདྲ་བོ་དེ་ཚོ་སྐར་མ་གཅིག་ཕུལ་དགོས་ཀྱི་མི་འདུག་ཞལ་ལག་དང་དེ་ནས་སྐད་བསྐུར་རྒྱུ་དགོས་པ་མ་རེད། འོ་དེ་ནི་ང་རང་ཚོ་གི་ངོས་ནས་ཅིག་མཐུན་རྐྱེན་འདྲ་བོ་ཚང་ནས་ཡ་ཅིག་འོ་དེ་ནི་ང་ལ་ཅིག་གསུང་རོགས་གྱིས་དེ་ནི་ཡ་ཅིག་ཞུ་ཐུབ་པ་ཡིན་ན། སོ་སོ་གི་ངོས་ནས་མཐུན་རྐྱེན་ཅིག་ཚང་། དངོས་གནས་དྲང་ནས་ང་རང་ཚོ་གི་དགེ་བའི་བཤེས་གཉེན་དེ་ཚོ་གི་དངོས་གནས་དྲང་ནས་སོ་སོ་ལ་ཡ་དེ་ཡང་ཐུགས་བརྩེ་བ་ཆེན་པོ་དབང་གིས། འོ་ཁོ་ཚོ་ལ་ཅིག་ཕན་ཅིག་ཐོགས་ན་བསམ་པའི་བརྩེ་བ་གི་ཀུན་ནས་བསླངས་ནས་ང་ཚོ་ལ་ཡ་དེ་ནི་མར་གསུང་གི་འདུག་ཨ། དེ་ང་ཚོ་དེ་ནས་ཡང་བོད་པ་ལ་ཐུན་མོང་མ་ཡིན་པའི་ཡ་རབས་ཀྱི་དེ་ནས་ལུགས་སྲོལ་བཟང་པོ་ཅིག་ག་རེ་ཡོད་རེད་ཟེར་ཏེ། དཔེར་ན་ང་ཚོ་ད་གདན་ས་ཁག་ག་ར་ག་བ་ཡིན་ན་གཅིག་པ་གཅིག་རྐྱང་རེད། ཆོས་བརྒྱུད་ཚང་མ་གི་གདན་ས་ཚོ་ནང་ལོགས་ལ་ཡ་དཔེ་སྐུ་ཚེ་གང་པོ་ལ་ཡ་དེ་ནས་གདན་ས་ལ་བཞུགས་ནས་ཨ་ནི་དཔེ་སློབ་ཁྲིད་གནང་ནས་དེ་འདྲ་བཞུགས་བསྡད་ནས་ཉི་མ་རེ་རེ་ལ་འཛིན་གྲྭ་དྲུག་བདུན་བརྒྱད་དགུ་དེ་འདྲ་དཔེ་དཔེ་ཁྲིད་གནང་བསྡད་ནས་དེ་འདྲ་དཔེ་དགེ་བའི་བཤེས་གཉེན་དཔེ་ཁྱོན་ནས་བརྒྱ་ཕྲག་མང་པོ་དེ་འདྲ་བཞུགས་བསྡད་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཡ་ཅིག་འོ་ང་ཁྱེད་ཚོ་འདི་ནས་འདི་འདྲ་ཅིག་ཁྲིད་ཡོད། དེ་ལ་ང་ལ་གླ་ཆ་འདི་འདྲ་ཅིག་ཡོད། འདི་འདྲ་ཅིག་ཟེར་ནས་ཁྱོན་ནས་དེ་མི་སུ་གཅིག་ཡོད་མ་རེད། ད་དེ་དེ་ཚོ་ཡང་ང་ཚོ་འོ་དེ་ནས་བོད་པ་སྐྱ་སེར་ཚང་མས་དེ་ངོས་ནས་ངོས་འཛིན་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་གནས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་ང་ཚོ་དངོས་གནས་དྲང་གནས་ཅིག་སྤྱིར་བཏང་གི་ཆ་ནས་ཆོས་དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ཁོ་ཚན་རིག་དང་འདྲ་འདྲ་མཉམ་མཉམ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དངོས་གནས་དྲང་གནས་ཅིག་ཚན་རིག་དང་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་བགྲོ་གླེང་བསླང་ཐུབ་ཡ་དེ་འདྲ་ཅིག་གི་འོ་འདི་ནས་སྤུས་དག་པོ་ཅིག་ཆགས་ཡ་དེ་ཡང་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་ང་ཚོ་དགེ་བའི་བཤེས་གཉེན་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དགེ་བའི་བཤེས་གཉེན་དེ་ཚོ་གི་ཡིན་ན་ཡང་དངོས་གནས་དྲང་གནས་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་དེ་ཡང་ཐབས་མཁས་པ་གི་ཐོག་ནས་ང་ཚོ་ལ་ཡང་མར་ཁྲིད་གནང་གི་ཡོད་རེད། འོ་དེ་མ་གཏོགས་དེ་རིང་སང་ཉིན་ཕྱི་ཕྱོགས་ལ་ཡང་ང་ཚོ་དེ་འདྲ་གི་ནང་ཆོས་ཀྱི་འཛིན་གྲྭ་ཅིག་དེ་ནས་ཅིག་ཁྲིད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཆུ་ཚོད་1-2་ཀྱི་དེ་འདྲ་ཁོ་དེ་ལ་ཡང་དེ་མི་རེ་གི་ཆུ་ཚོད་འདི་འདྲ་ཅིག་འོ་དེ་ནས་གཞུང་འདི་འདྲ་ཅིག་ཁྲིད་པ་ཡིན་ན་དེ་ལ་སྒོར་མོ་འདི་འདྲ་དགོས་འདི་འདྲ་དགོས་རེད། སྒོར་མོ་སྤྲད་དགོས་ཀྱི་འདུག་ཨ་དེ། འོ་ཆོས་བརྒྱུད་ཁག་གི་གདན་ས་ཁག་དང་དེ་འདྲའི་དེ་ཚོ་དང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཁྱོན་ནས་འོ་དེ་ནས་ལུགས་སྲོལ་དེ་འོ་ཡོད་མ་རེད། ཡང་ཅིག་ཆུ་ཚོད་ཆུ་ཚོད་ལ་དེ་འདྲའི་གི་གླ་ཆ་དེ་འདྲའི་སྤྲད་དགོས་ཡ་དེ། ད་རང་རང་སོ་སོ་གི་དེ་ནས་དད་གུས་ཀུན་ནས་བསླངས་ནས་ཚོགས་བསགས་སྒྲིབ་སྦྱང་དེ་འདྲའི་གི་ཆེད་དུ་ཡར་ཕུལ་ན་དེ་ད་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་དེ་འདྲའི་ལ་ལྟ་མཁན་སུ་གང་མིང་དང་གོ་ས་དང་དེ་འདྲའི་གི་དཔལ་འབྱོར་ལ་ལྟ་མཁན་གཟིགས་མཁན་སུ་གང་ཡོད་མ་རེད། དེ་ཚོ་ཡང་ང་ཚོ་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་ངོས་ནས་དྲང་གནས་ཀྱི་འོ་འགྲོ་སྟངས་ཡག་པོ་ཅིག་དང་། འོ་ད་ཧ་ཅང་གི་དེ་ད་སྔ་མའི་མི་རབས་སྔ་མ་དེ་ཚོ་གི་འོ་དེ་འདྲའི་གི་དཔེ་མིག་དཔེ་བཟང་པོ་ཅིག་དང་ལུགས་སྲོལ་བཟང་པོ་ཅིག་ཡོད་པ་དེ་དེ་ང་ཚོ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་པ། འོ་དེ་ད་འདི་ནང་ལ་དེ་གསུངས་འདུག་བརྩེ་བས་སྐྱོབ་པའི། དེ་འདྲའི་གི་དཔེ་གསུང་རབ་ཐམས་ཅད་ལ་ལྟ་བའི་ཤེས་རབ་ཀྱི་མིག་སྦྱིན་ཡ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བའི་ལམ་བཟང་པོ་དེ་འདྲའི་སྟོན་ཡ་དེ་ཡང་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་སྟོན་གྱི་ཡོད་རེད། བརྩེ་བས་སྐྱོབ་པའི། དེ་ཡང་ཐབས་ལམ་ཧ་ཅང་མཁས་པ་ཅིག་གི་ཐོག་ནས་གསུང་གི་ཡོད་རེད། དེ་དངོས་གནས་དྲང་གནས་རེད། འོ་དེ། འོ་ད་དེ་ནི་མཛད་པ་ཡིས། ད་དེ་འདྲ་གི་དེ་ འོ་གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་བ་དེ་རེད་ད། འོ་དེ་འདྲའི་གི་འོ་དེ་ནི་ཚུར་གསལ་བོ་མཛད་པའི་དེ་ནི་དགེ་བའི་བཤེས་གཉེན་དེ་ཚོ་ལ་ཡང་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་གི་ཡིན་ཟེར་ནས། འོ་ད་དེ་མཆོད་བརྗོད་དེ་རེད་ད། འོ་དེ་རེད་ད། རང་རང་སོ་སོ་ལ་དེ་ནི་བཀའ་དྲིན་ཆེ་བའི་དགེ་བའི་བཤེས་གཉེན་དེ་ཚོ་ལ་ཡང་ཐོག་མར་དེ་ནི་བྱ་བ་རྩོམ་པའི་ཐོག་མ་ལ་ཡང་དེ་ནི་རང་རང་སོ་སོ་དགེ་བའི་བཤེས་གཉེན་འོ་དེ་ནི་ཕྱག་འཚལ་བ་དེ་རེད། སྐྱབས་འགྲོ་བྱེད་པ་དེ་རེད། ད་འདི་སྐྱབས་འགྲོ་ང་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རང་རང་སོ་སོ་གི་དགེ་བའི་བཤེས་གཉེན་གྱི་རྒྱུད་ལ་ཡང་སངས་རྒྱས་དང་སྤངས་རྟོགས་མཉམ་པའི་དེ་འདྲའི་ཡོན་ཏན་ཅིག་ཡོད་པ་དེ། དེ་ནི་རང་རང་སོ་སོ་གི་དགེ་བའི་བཤེས་གཉེན་གྱི་ཕྱག་ལ་ཡོད་རེད། དེ་དང་མཐུན་པ་ཅིག་ང་རང་གི་ཡང་ངེས་པར་དོན་གཉེར་བྱེད་ཀྱི་ཡིན། དེ་ལ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ཅིག་འོ་དེ་འདྲའི་གོ་ན་ཡང་འགྲིག་གི་རེད། ཕྱག་འཚལ་ཟེར་ཡ་དེ། ཡང་ན་ནི་ཕྱག་འཚལ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་དེ་ནི་སོ་སོ་གི་ཡུལ་ཁྱད་པར་ཅན་དེ་འདྲ་ཅིག་ལ་ཡ། ཨ་ནི་ཕྱག་འཚལ་བའི་སྐབས་ལ་ཡ་སོ་སོ་གི་སྒོ་གསུམ་གི་དེ་ནི་ཚེ་འགོར་ཐོག་མ་ནས་བསགས་པའི་ལུས་ངག་ཡིད་གསུམ་གི་སྡིག་སྒྲིབ་དེ་ཚོ་དག་པར་དག་འགྲོ་གི་ཡོད་སོང་ཙང་ཕྱག་འཚལ་ཟེར་དུས་སྒང་ལ་ཡང་བླ་མ་དང་དཀོན་མཆོག་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་དོན་དང་གཉེར་བའི་འཚལ་བ་ཕྱག་འཚལ་ཟེར་དེ་འདྲའི་ལ་ཡང་འགྲེལ་བཤད་རྒྱག་གནང་མཁན་འདུག་ད་ང་ཚོ་བོད་ཀྱི་དེ་ནས་གདན་ས་ལ་དེ་ནས་འོ་དེ་ནས་སློབ་གྲྭ་གནང་པའི་སྐབས་ལ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དཔལ་ལྡན་གྲགས་པ་མཆོག་ནས་ག་རེ་གསུང་གི་འདུག་ཟེར་དུས་སྒང་འདི་ཕྱག་འཚལ་ཟེར་ཡ་དེ་སྐྱབས་འགྲོའི་ངག་བཞག་དགོས་ཀྱི་ཡོད་རེད། ད་སྐྱབས་འགྲོའི་ངག་འགྲོ་སྟངས་དེ་ག་རེ་རེད། ཕྱག་ཟེར་དུས་སྒང་ལ་ང་ཚོ་བླ་མ་དང་དཀོན་མཆོག་གི་ང་ཚོ་འདི་ལ་ལག་པ་ལ་ལག་པ་རང་རེད་གོ། ད་བླ་མ་དང་དཀོན་མཆོག་གི་ཕྱག་ལ་ཡ་དེ་ནི་འོ་ཞེ་ས་གི་ཅིག་ནི་ཕྱག་རེད། འཚལ་ཟེར་དུས་དེ་ནང་ལ་བཞག་པའི་དོན་རེད། འོ་དོན་དག་ག་རེ་རེད་ཟེར་དུས་ང་ལ་སྐྱིད་སྡུག་ཡག་ཉེས་ག་རེ་ཡོང་པ་ཡིན་ན། འོ་ཅིག་ངའི་ལུས་ངག་ཡིད་གསུམ་ཚང་མ་ལ་བླ་མ་དང་དཀོན་མཆོག་གི་ཕྱག་ལ་བཞག་གི་ཡིན་ཟེར་ཡ་དོན་དག་དེ་རེད། དོན་དག་དེ་ཕྱག་ལ་བཞག་གི་ཡིན་ཟེར་དུས་ཚང་མ་ཡར་ཁྱི་འགྲོ་ནི་ཡོད་གི་ལ་ཡར་བཞག་ཡ་ཅིག་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་དེ་འདྲའི་ཅིག་གི་སོ་སོ་ཅིག་ག་རེ་ཡིན་ན་ཁྱེད་རང་གི་ལག་པ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་ཅིག་གི་སོ་སོ་ལ་ཡ་ཕར་ཕྱོགས་ལ་ཡིད་ཆེས་ཅིག་སླེབས་པ་ཡིན་ན། འོ་ད་དེ་དངོས་གནས་དྲང་གནས་སྐྱབས་འགྲོ་དངོས་གནས་ཆགས་ཀྱི་ཡོད་རེད། ཡིད་ཆེས་པ་བློ་འཁེལ་བ། འོ་དེ་འདྲ་ཅིག་བྱུང་འོང་དུས་སྒང་ལ་དཔེར་ན་ང་ཚོ་མི་གཅིག་ལ་རེ་བ་རྒྱབ་དགོས་ཡོད་པ་ཡིན། ད་ལས་ཀ་དེ་ཁྱེད་རང་ང་ལ་རོགས་པ་བྱེད་རོགས་བྱེད། ཁུ་ཅིག་ཁྱེད་རང་ག་རེ་བྱེད་དགོས་ན་ཁྱེད་རང་རང་གི་ལག་པ་ཡིན་ཟེར་དུས་སྒང་ལ་ཁོ་རང་སོ་སོ་དབང་ཆ་འགྲོ་དུ་མ་སོང་ན་ཚང་མ་དེ་ཁོ་གི་ལག་པ་ལ་བཞག་ཚར་བ། འོ་དེ་འདྲ་འདྲ་བོ་ཅིག་གི་ཕར་ཕྱོགས་ལ་ཡིད་ཆེས་ཅིག་བྱས་པ་ཡིན་ན་ཕར་ཕྱོགས་དེ་གི་སོ་སོ་ལ་ཡ་ཨ་ནི་ཏག་ཏག་ལས་ཀ་དེ་ཏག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 ་ཅིག་ལས་རོགས་བྱེད་ཀྱི་རེད་བ། འོ་དེ་ནུས་པ་ཅིག་ཐོན་གི་རེད་བ། དེ་མ་ཡིན་པའི་ཅིག་ཡིད་ཆེས་ལ་མི་ཆེས་ལ་བྱས་པ་ཡིན་ན་ཕར་ཕྱོགས་དེ་སོ་སོ་ལ་ཡ་ཨ་ཁོ་ང་ལ་ཡིད་ཆེས་100%་དང་100་ཐམ་པ་དང་ཆེ་མི་འདུག་ཨ་ཟེར། འོ་དེ་ཙམ་གི་ཡང་ལས་ཀ་ལས་ཡ་ལ་དེ་ནི་འོ་དེ་ཙམ་ཡག་པོ་ཅིག་ཡོང་གི་མི་འདུག་ཨ། འོ་ད་དེ་འདྲས་ཅིག་ཡོང་གི་ཡོད་རེད། ཕྱག་འཚལ་ཟེར་ཡག་གི་དོན་དག་དེ་དེ་འདྲས་ཅིག་རེད། ད་དེ་མཆོད་བརྗོད་བྱས། ད་དེ་ང་རང་ཚོ་ཡིན་ན་སྔོན་ལ་ཡ་དེ་འདྲ་གི་སོ་སོ་འདི་ཚིག་ཤོ་ལོ་ཀ་གཅིག་ཏུ་སོ་སོ་གི་ནམ་ཞག་རྒྱུན་ལྡན་ནས་འདི་གི་ཚིག་ཤོ་ལོ་ཀ་གཅིག་ཏུ་བློ་འཛིན་བྱས། ཨ་ནི་དེ་སྐྱོར་སོ་སོ་གི་བླ་མ་ལ་ཡག་དེ་ནས་གསོལ་བ་བཏབ་ཕྱག་འཚལ་བའི་སྐབས་ལ་འདི་ཚིག་ཤོ་ལོ་ཀ་གཅིག་ཏུ་སྐྱོར་དེ་འདྲ་བྱས་པ་ཡིན་ན་ཡག་པོ་འདུག་ཨ། འོ་དེ་རེད། གཞི་བསྟོད་ཕྱག་སྔོན་དུ་བཏང་ནས། འོ་ད་དེ་ནི་བསྟོད་པ་དང་ཕྱག་འཚལ་བ་སྔོན་དུ་བཏང་ནས། ད་གང་བཤད་བྱ་ནི། ད་འདི་སྐབས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ཟེར་ན། གང་བཤད་བྱ་ནི་ང་ཚོ་མི་གཞི་བཟང་པོ་ཇི་ལྟར་བྱ་དགོས་སྐོར་ཡིན་ལ། དེ་རེད། ད་ང་ཚོ་མི་བཟང་པོ་ཟེར་ཡ་ཅིག་ག་འདྲས་བྱེད་དགོས་ཀྱི་རེད་བ། དེའི་སྐོར་དུ་ད་འདི་ནང་ལ་མར་ཞུ་གི་ཡིན་ཟེར་ནས་ད་དོན་དག་དེ་རེད། ད་འདི་ག་རེ་ཟེར་དེ་ནི་མི་གཞི་བཟང་པོ་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་འོ་དེའི་སྐོར་ལ་ཡ་དེ་ནི་མར་དེ་ནི་བརྗོད་གཞི་གཙོ་བོ་དེ་ད་དེ་རེད། ད་དེ་ལ་ཡ་ག་རེ་ཡོད་རེད་ཟེར་དེ་འདི་གི་བརྗོད་གཞི་དེ་གི་སྔོན་འགྲོ་ཟེར་ན་མི་འདུག་དེའི་སྒང་ལ་ཡ་དེ་ནི་བདེན་བཞིའི་སྐོར་བསྡུས་བསྡུས་ཅིག་དང་། ཨ་ནི་དེ་ནི་སྐྱབས་འགྲོའི་སྐོར་དང་ད་དེ་འདྲའི་སྐོར་བསྡུས་བསྡུས་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནི་ད་དེའི་འོག་དེ་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཨ་ནི་ལུགས་གཉིས་བསླབ་བྱ། འོ་དེ་ནི་སྙིང་བཅུད་ཟེར་ནས་འོ་དེ་འདྲའི་བསླབ་བྱ་ཅིག་ཡོད་རེད། དེའི་ནང་ནས་ངས་ཕྱོགས་བསྡུས་ཅིག་བྱས་ནས་དེའི་འོག་ལ་བཀོད་བཞག་ཡོད། འོ་ད་དེ་འདྲའི་ཅིག་ཞུ་ཡ་ཡིན། དེ་ནས་ད་དེའི་འོག་དེ་ལ་ག་རེ་ཡོང་གི་འདུག་ཟེར་ཏེ། ད་འདི་ནང་ལ་ངས་ཅིག་ཡི་གེ་ཡང་ཆེན་པོ་ནག་པོ་འདྲ་བོ་དེ་འདྲ་ཆེན་པོ་བཟོས་འདུག་ཨ། དེ་ཚོ་ག་རེ་རེད་ཟེར་ཏེ་ཅིག་ཡང་གཞུང་གཞན་དག་གཞན་དག་ནང་ནས་དེ་ནས་དྲངས་ཡ། འོ་ལུང་དེ་ནས་དྲངས་ཡ་འདྲ་བོ་དང་། འོ་དེ་འདྲ་དང་ཡང་ཅིག་གལ་ཆེན་པོ་ཡིན་པ་འདྲ་བོ། འོ་དེ་འདྲའི་དེ་ཚོ་འདི་ནང་ལ་བཀོད་བཞག་ཡོད། འོ་དེ་ཡིན་གང་ལ་འདི་ཡང་ཚིགས་བཅད་དེ་འདྲའི་སྤྱོད་འཇུག་གི་ཚིག་འདྲ་བོ་དང་། རྗེ་རིན་པོ་ཆེ་གི་ད་ལྟ་འོ་ནི་ད་ལྟ་ལམ་རིམ་གི་ཡང་ཚིགས་བཅད་དེ་འདྲ་དང་། རྒྱལ་སྲས་བྱམས་པ་མགོན་པོ་གི་དེ་འདྲའི་འདི་ནང་ལ་ཚིགས་བཅད་དེ་འདྲའི་གོ་ཡོང་གི་རེད། འོ་དེ་ཚོ་ངེས་པར་དུ་རྣམ་པ་ཚོ་ཨ་ནི་བློ་སྦྱོང་བྱེད་ཐུབ་པ་ཡིན་ན། བློ་འཛིན་བྱེད་ཐུབ་ནི་འོ་དེ་གི་དོན་ལ་བློ་སྦྱོང་བྱས་ན་དཔེ་ཡག་པོ་ཡོད་རེད། ཚིག་དེ་བློ་ལ་མེད་པ་ཡིན་ན་དོན་དག་ཤེས་གི་མ་རེད། གུང་ཐང་རིན་པོ་ཆེའི་བསླབ་བྱ་ནང་ལ་དེ་རེད་བ་ཡ། དོན་གྱི་སྒམ་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར། གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་ངག་སྒྲོས་ཐན་ཐུན་གྱིས། འོ་དེ་འདྲ་ཅིག་གིས་ཕན་གི་མ་རེད་གསུངས་འདུག་བ། ད་དེ་མང་པོ་བགྲང་མི་དགོས་པ་དེ། དོན་དག་ག་རེ་རེད་ཟེར་ཏེ། དོན་དག་དེ་ཤེས་པ་ལ་ཡང་ཚིག་དེ་ངེས་པར་དུ་སོ་སོ་གི་བློ་ལ་ཡོད་དགོས་ཀྱི་རེད། ཚིག་བློ་འཛིན་བྱེད་དགོས་ཀྱི་ཡོད་རེད། མ་གཏོགས་གཞན་དག་གི་ཅིག་ཤེས་པ་ཙམ་དུ་ཅིག་ཕར་ཕྱོགས་དཔེ་ཆ་ངོ་ལ་ལྟ་བ་ཙམ་གྱིས་ནུས་པ་ཐོན་གི་མ་རེད། ཤེས་གི་མ་རེད། ཡག་པོ་ཅིག་ཤེས་གི་མ་རེད། འོ་དེ་གསུང་གི་ཡོད་སོང་ཙང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་དེ་ནི་རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་ལས། ད་སྤྱོད་འཇུག་གི་ནང་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། འོ་དེ་རེད། ད་རང་གཞན་ཚང་མ་མཉམ་པ་རེད། འདི་བདག་གཞན་གཞན་ཞེས་པའི་གཞན་གྱི་ནང་ལོགས་ལ་མི་རྐྱང་པ་མ་རེད། འོ་ཡ། ཨ་ནི་མི་དང་ལྷ་གཉིས་རྐྱང་པ་མ་རེད། འོ་དེ་ནི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གོ་དགོས་གོ་ད་འདི། འོ་དེ། འབུ་སྲིན་སྲོག་ཆགས་འབུ་སྲིན་ཡན་ཆོད་ནི་འདི་བདག་དང་གཞན་དུ་ཞེས་པའི་གཞན་ཞེས་པའི་གཞན་གྱི་ནང་ལོགས་ལ་འོ་དེ་ནི་ཚང་མ་འདི་གོ་དགོས་གོ་རེད། གཅིག་པ་རེད། མཉམ་པ་ཟེར་དེ་གཅིག་པ་རེད་ལོ། བདག་དང་གཞན་དུ་མཉམ་པ་ནི་ཟེར་དེ་མཉམ་པ་རེད་ཟེར་དེ་ང་ཚོ་ཚང་མ་གཅིག་པ་རེད་གསུང་གོ་རེད་ད། ད་གཅིག་པ་རེད་ཟེར་ནས་གསུངས་དེ་གང་ལ་འདི་གཅིག་པ་རེད་ཟེར་དེ་གང་ག་རེ་གཅིག་པ་རེད། ང་ཚོ་ག་རེ་རེད། གཟུགས་པོ་ཆེ་ཆུང་དང་སྟོབས་ཆེ་ཆུང་འདྲ་བོ་དང་ཅིག་གཟུགས་བཟོ་ལྟ་ལ་སོགས་པ་དེ་འདི་འོ་དེ་འདྲ་གཅིག་པ་རེད་པས་ཟེར་དེ་གཅིག་པ་མ་རེད། ང་ཚོ་མིག་ནང་ལོགས་ལ་གཟུགས་བཟོ་ལྟ་ལོགས་ཀ་འདུག་དཔལ་འབྱོར་ཆེ་ཆུང་ལོགས་ཀ་འདུག་འོ་དེ་ནི་རྣམ་པ་ཡོད་ལོགས་ཀ་ལོགས་ཀ་འདུག་ཨ། དེ་གསུང་གི་ཡོད་མ་རེད། འོ་ན་འདི་ག་རེ་གསུང་གི་ཡོད་རེད་ཟེར་དུས་གང་ལ། འདི་ག་ད་དེའི་འོག་ཏུ་ལ་མ་ཡོང་གི་རེད། འོ་དེ་བདག་དང་གཞན་གཉིས་པོ་དེ་གཅིག་པ་ཡིན་པ་དེ་མཉམ་པ་ཡིན་པ་དེ་དང་པོ་སོ་སོ་གི་བསམ་བློ་ནང་ལ་དེ་འདྲའི་གི་ཅིག་དེ་ནི་སློབ་སྦྱོང་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་གོམས་འདྲིས་བསྟེན་འོང་དུས་གང་ལ་ངེས་པར་དུ་འབད་པ་ཆེན་པོ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། འོ་ན་བདག་དང་གཞན་གཉིས་མཉམ་པ་ཡང་མཉམ་ཡག་དེ་ག་རེ། མཉམ་ཡག་གི་ཆོས་དེ་ག་རེ་རེད། བདེ་དང་སྡུག་བསྔལ་མཉམ་པས་ན། དེ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་རེད། དོན་དག་དེ་རེད་ད། འོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། རང་གཞན་ཚང་མ་མཉམ་པ་རེད་ཟེར་དེ་གཅིག་པ་རེད། རང་གཞན་ཚང་མ་དེ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། མ་གཏོགས་ཁ་ཤས་ཁ་ཤས་སྡུག་བསྔལ་འདོད་མཁན། བདེ་བ་མི་འདོད་མཁན། ཁ་ཤས་ཁ་ཤས་ང་ཚོ་ནང་བཞིན་གྱི་དེ་ནི་བདེ་བ་རྐྱང་པ་འདོད་མཁན་སྡུག་བསྔལ་མ་འདོད་མཁན་དེ་འདྲའི་གི་སེམས་ཅན་གྱི་རང་བཞིན་ལ་མི་འདྲ་བ་ཡོད་ན་ད་ཡང་འགྲིག་གི་རེད། ད་དེ་འདྲའི་མ་རེད། ང་ཚོ་ཚང་མ་དེ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། མཉམ་པ་རེད། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། བྱས་ཙང་དེ་འདྲ་ཡིན་སོང་ཙང་། ངེས་པར་དུ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ནང་བཞིན་གྱི་རྩ་བ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། སོ་སོ་ནང་བཞིན་གྱི་ཕར་ཕྱོགས་དེ་ལ་ཡང་ཨ་ནི་རིན་ཐང་བཞག་དགོས་ཀྱི་ཡོད་རེད། སོ་སོ་ནང་བཞིན་གྱི་ཕར་ཕྱོགས་ཀྱི་ཚེ་སྲོག་ལ་ཡང་ངེས་པར་དུ་གཅེས་སྤྲས་བྱེད་དགོས་ཀྱི་ཡོད་རེད། ད་དོན་དག་དེ་གསུང་དགོས། འོ་དེ་རེད་ད། དེ་ནས་ད་ག་རེ་རེད་ཟེར་དུས་གང་ལ་བསྲུང་བར་བྱ། ཞེས་རང་གཞན་ད་དེའི་འོག་ཏུ་ལ་རེ་ཞིག་རང་གཞན་ཐམས་ཅད་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པར་གསུངས་ལ། དེ་རེད་ད། དཔེར་ན་དེ་རིང་སང་ཉིན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ཅིག་ང་ཚོ་དེ་ནི་ཐོབ་ཐང་འདྲ་མཉམ་ཡིན་པ་ཅིག་མང་པོ་ཞིག་གི་ཐོག་ནས་འདྲ་མཉམ་ཡིན་པ་རྩོད་གི་ཡོད་རེད་བ། དེ་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ད་ནང་ཆོས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་མི་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་མཉམ་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་རེད་གཅིག་རེད། གཉིས་པ་དེ་ག་རེ་རེད། ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད། སངས་རྒྱས་པའི་ནུས་པ་གིས་ཁྱབ་ཀྱི་ཡོད་རེད་ཟེར་དུས་གང་ལ་ཡང་སེམས་ཅན་ཐམས་ཅད་གཅིག་པ་རེད་ཟེར་ནས་འོ་དེ་འདྲས་གསུངས་ཡོང་གི་རེད། འོ་དེ་ཚོ་ཧ་ཅང་གི་འོ་གལ་ཆེན་པོ་ཡིན་ས་རེད། དཔེར་ན་ང་ཚོ་སེམས་ཅན་ཁ་ཤས་ལ་ཡང་དེ་ནི་ཕྲག་དོག་བྱེད། ཁ་ཤས་ལ་ཅིག་འཆམ་པོ་འདྲ་བོ་བྱེད། ཁ་ཤས་ལ་སྡང་པོ་བྱེད། ཁ་ཤས་བཏང་སྙོམས་སུ་བཞག་ཡག་གི་ང་ཚོ་གི་སེམས་ལ་ཡང་དེ་འདྲའི་གི་འདུ་ཤེས་འོ་དེ་ནི་ཕྱོགས་རེ་བ་ཅིག་སླེབས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་གང་ལ་འོ་འདི་འདྲའི་གི་རང་གཞན་ཚང་མ་གཅིག་མཚུངས་ཡིན་པ་དེ་གི་ཐོག་ལ་ཡང་སློབ་སྦྱོང་དང་ཉམས་ལེན་མ་བྱས་པའི་ལན་པ། འོ། འདི་འདྲའི་གི་གནས་སྟངས་དེ་ཇི་བཞིན་དུ་ཤེས་སོང་པ་ཡིན་ན། ད་དངོས་གནས་དྲང་གནས་ཅིག་སེམས་ཅན་གཞན་དག་ལ་ཡང་ཅིག་སོ་སོ་ནང་བཞིན་གྱི་རྩིས་ཐང་ཆེན་པོ་བྱེད་ཡ་དེ་ཁོ་རང་བཞིན་ངང་གིས་ཡོང་གི་རེད། འོ་ད་དེ་འདྲ་སོང་། དེ་རེད་ད། དེ་ནས་ད་གང་ལ་ཡང་བདེ་བ་དང་སྡུག་བསྔལ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་ཞེས་པའི་གང་འདོད་ཆགས་ཀྱི་བདེ་བ་དེ་ལ་ག་ཚོད་ཡོད་རེད། གང་མི་འདོད་ཡག་གི་སྡུག་བསྔལ་དེ་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན་དེ། གང་འདོད་ཀྱི་བདེ་བ། བདེ་བ་ལ། གང་འདོད་ཆགས་ཀྱི་བདེ་བ་དེ་ལ་ག་རེ་ཡོད་རེད། ལུས་ཚོར་ལ་བརྟེན་པའི་བདེ་བ་དང་སེམས་ཚོར་ལ་བརྟེན་པའི་བདེ་བ་གཉིས་ཡོད། འོ་དེ་རེད། ད་དེ་འདྲའི་ཡང་ནང་ཆོས་ངོ་སྤྲོད་དང་དེ་འདྲའི་སྐབས་ལ་ཁ་ཤས་ཁ་ཤས་ལ་བདེ་བ་ང་ཚོ་གི་གང་འདོད་ཆགས་ང་ཚོ་ཚང་མ་གི་བདེ་བ་འདོད་ཀྱི་ཡོད་རེད་ཟེར་ཏེ་བདེ་བ་འདོད་ཀྱི་ཡོད་རེད་ཟེར། བདེ་བ་འདོད་ཀྱི་ཡོད་པ་ཡིན་ན་བདེ་བ་དེ་ལ་ག་ཚོད་ཡོད་རེད་ཟེར་དུས་གང་ལ་ཁ་ཤས་ཀྱི་བདེ་བ་དེ་ལ་གཅིག་ཡོད་རེད་ཟེར་དེ་འདྲའི་ལབ་ཀྱི་འདུག་ཁ་ཤས་ཀྱི་བདེ་བ་མང་པོ་ཡོད་རེད་ཟེར་དེ་འདྲའི་ལབ་ཀྱི་འདུག་ཡིན་ན་ཡང་ད་འོ་ནམ་རྒྱུན་གོང་ས་མཆོག་གི་དེ་ནི་འོ་མ་དེ་འདྲའི་གི་ ནང་ཆོས་ངོ་སྤྲོད་དང་དེ་ཚོ་ནང་ལ་དེ་ལུས་ཚོར་ལ་བརྟེན་པའི་བདེ་བ། སེམས་ཚོར་ལ་བརྟེན་པའི་བདེ་བ་ཟེར་ནས་གཉིས་ཀྱི་ནང་ལ་གསུངས་འདུག་དེ་ཚོ་ཧ་ཅང་གི་སྡོམ་ཆེན་པོ་སྡོམ་ཆེན་པོ་ཡིན་ས་རེད། འོ་དེ། གང་འདོད་ཆགས་ཀྱི་བདེ་བ་དེ་ལ་ལུས་ཚོར་ལ་བརྟེན་པའི་བདེ་བ་གཅིག་དང་སེམས་ཚོར་ལ་བརྟེན་པའི་བདེ་བ་གཅིག་འོ་དེ་ནི་ཡོང་གི་ཡོད་རེད། དེ་བཞིན་དུ་སྡུག་བསྔལ་ལའང་གཉིས་སོ། ད་དེ་ནང་བཞིན་དུ་སྡུག་བསྔལ་ལ་ཡང་གཅིག་པ་རེད། ལུས་ཚོར་ལ་བརྟེན་པའི་སྡུག་བསྔལ་དང་སེམས་ཚོར་ལ་བརྟེན་པའི་སྡུག་བསྔལ་ཞིག་གཉིས་ཡོང་གི་ཡོད་རེད། ད་འོ་ན་ད་དེ་མ་གཏོགས་འདི་ནང་ལ་ད་ངས་ཅིག་འགྲེལ་བཤད་འདྲ་བོ་དེ་འདྲའི་དམིགས་བསལ་ཅིག་བྲིས་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད། ད་དེ་འདྲའི་འདྲ་བོ་ཅིག་ཁོ་མེད་པ་ཡིན་ན་ཁོ་རང་བཞིན་གྱི་ཅིག་ག་རེ་ཟེར་དེ་ག་ལ་དཔལ་འབྱོར་གྱི་དེ་ཙམ་མེད་པ་ཡིན་ན། ཕན་ཚུན་གྲོགས་པོ་གྲོགས་མོ་དང་ཕན་ཚུན་ཅིག་གཅིག་གཅིག་ལ་ཡ་བསྟུན་ནས་བསྟུན་ཡ་དེ་གནའ་སྔ་མོ་ང་ཚོ་བོད་ནས་ཕ་ཡུལ་ལ་ཡོད་པའི་སྐབས་ལ་ཡིན་ན། ངའི་ཕ་ཡུལ་ལ་ཡིན་ན་ང་ཚོ་ཞིང་པ་དང་འབྲོག་པ་གཉིས་རེད། ཨ་ནི་འབྲོག་པ་དེ་ཚོ་དེ་ནས་པར་རིགས་པར་རིགས་འོ་མ་དང་མར་དང་ཕྱུར་ར་འདྲ་བོ་དེ་འདྲའི་འཁྱེར་འགྲོ་ནས། ཨ་ནི་མ་སོ་སོ་གི་ངོ་ཤེས་པ་རུང་དེ་ནས་ཞིང་པ་དེ་ཚོ་ནང་ལ་ངོ་ཤེས་པ་དེ་འདྲའི་ཁྱིམ་ཚང་མང་པོ་ཡོད་རེད། ཁོ་ཚོ་ས་ལ་མར་འགྲོ། མར་འགྲོ་དེ་སྒང་ལ་མུ་གེ་འགྲོ། ཁོ་ཚོ་ལ་དེ་ནས་འོ་མ་དང་མར་དང་དེ་ཚོ་སོ་སོ་ངོ་ཤེས་པ་དེ་ཚོ་ལ་ཕར་སྤྲད་བཞག་དེ་སྒང་ལ་ཁོ་ཚོ་ཡར་ག་རེ་སྤྲད་དགོས་རེད་ཟེར་དུས། ཁོ་ཚོ་ཡར་ནས་དང་སྲན་མ་དང་ད་ཅིག་འོ་དེ་འདྲ་གི་འོ་མཚོ་གི་རིགས་འདྲ་བོ་དང་། ད་དེ་འདྲའི་གི་ཡང་འབྲོག་པ་ལ་མེད་པའི་གི་འོ་དེ་ཚོ་ཡར་སྤྲད་གི་རེད། བྱས་ཙང་དེ་འདྲའི་འདྲ་བོ་བྱེད་དུས་སྒང་ལ་ཁོ་རང་ལུང་པ་དེའི་གི་ནང་ནས་སོ་སོ་ལོ་གཅིག་གི་དེ་ནས་འཚོ་བའི་མཐུན་རྐྱེན་དེ་ཏག་ཏག་ཧ་ལས་ལས་གི་སྤྲད་རྒྱུ་བོ་ཅིག་དེ་རིང་སང་ཉིན་ནང་བཞིན་གི་ཁྲ་ཁྲ་ཟིང་ཟིང་དང་དཔེ་ཅིག་དཔེ་མཐུན་རྐྱེན་ཧ་ཅང་གི་དེ་ཡོད་མ་རེད། དེ་ཡིན་ན་ཡང་ཁོ་ཅིག་ལོ་གཅིག་གི་སྐོར་ར་འདྲ་བོ་དེ་ཏག་ཏག་ཅིག་དེ་ནས་འགྲོ་གི་ཡོད་རེད། དེ་འདྲའི་འདྲ་བོ་ཅིག་གི་འཚོ་བ་གི་ཐོག་ནས་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། དེ་གི་ཁོར་ཡུག་ལ་གནོད་གི་ཡོད་མ་རེད། མི་མི་བར་གི་འབྲེལ་ལམ་ཡག་རེ་འགྲོ་གི་ཡོད་རེད། ཁོ་ག་རེ་ཡིན་ན་ཡང་དེ་འདྲའི་ཅིག་གི་ཐོག་ནས་གང་ཡོད་པ་དེ་གི་ཐོག་ནས་ཆོག་ཤེས་བྱས་ནས་བསྡད་པ་ཡིན་ན། ཁོ་རང་གཞན་རོགས་གསུམ་ཚང་མ་ལ་ཡང་ཕན་པ་ག་རེ་རེད་ཟེར་དུས་སྒང་ལ། ཅིག་འབྲོག་པ་གི་ཁ་ལག་མ་རག་ཡ་དེ་ཚོ། འབྲོག་པ་དེ་ཚོ་གི་ཞིང་པ་ལ་ཕར་མཐུན་རྐྱེན་སྦྱར། ཞིང་པ་དེ་ཚོ་གི་འབྲོག་པ་ལ་ཡར་མཐུན་རྐྱེན་སྦྱར་ནས། འོ་དེ་འདྲའི་ཅིག་གི་ཐོག་ནས་ཁོ་རང་ལུང་པ་སོ་སོ་གི་ནང་ལོགས་ལ་དེ་འདྲའི་གི་སྐོར་ར་བརྒྱབ་ནས་བསྡད་བསྡད་པ་ཡིན་ན། ད་དངོས་གནས་དྲང་ནས་ཁོ་མི་མི་བར་གི་འབྲེལ་ལམ་ཡིན་ན་ཡག་རེ་འགྲོ་ཡ། འོ་དེ་འདྲའི་ཅིག་ཡོང་གི་ཡོད་རེད་ད། ད་དེ་རིང་སང་ཉིན་དེ་འདྲའི་ཅིག་གི་ཚིམ་གི་ཡོད་མ་རེད། དེ་འདྲའི་ཅིག་གི་འགྲིག་གི་ཡོད་མ་རེད། དཔེར་ན་ཅིག་ཕྲུ་གུ་ཆུང་ཆུང་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་། ད་རྩམ་པ་ཟ་གི་མེད་ཟེར་གི་འདུག་བ། དེ་ནི། ཅིག་ཚོད་མ་འདྲ་མི་འདྲ་དགོས་ཀྱི་ཡོད། ཅིག་གཞན་དག་ཅིག་མངར་མོ་སྐྱུར་མོ་ཁ་མོ་དེ་འདྲ་འདྲ་མི་འདྲ་དགོས་ཀྱི་ཡོད་མ་གཏོགས་གཞན་དག་དགོས་ཀྱི་མེད་ཟེར་ནས་དེ་འདྲ་བྱེད་འོང་དུས་སྒང་ལ། ད་ཅིག་སྤྱིར་བཏང་གི་ཆ་ནས་ཡ་ཅིག་དེ་འདྲ་གི་དཔེ་ཟ་མ་འདྲ་མི་འདྲ་དེ་ཡ་དར། འོ་ད་དེ་ཞ་ཞི་ཆུང་ཆུང་དེ་ཚོ་ལ་ཡིན་ན་དེ་འདྲ་གི་ཁོ་ངན་ལོབས་འགྲོ་ཟེར་ན་མི་འདུག་བ། དེ་འདྲ་འདྲ་བོ་ཅིག་དང་པོ་ནི་ཕ་མས་སོ་སོ་གི་རྩིས་ཐང་ཆེན་པོ་འདྲ་བོ་ཅིག་ནས་ཁོ་ལ་གང་བྱུང་མང་བྱུང་འདྲ་བོ་སྤྲད། ད་ཁོ་ཕྲུ་གུ་དེ་ཚོ་ལ་ཆུང་ཆུང་སྒང་ནས་དེ་འདྲའི་གི་གོམས་སྲོལ་དེ་ཅིག་ཆགས་སོང་པ་ཡིན་ན། ད་ཡ་ཅིག་མཐུན་རྐྱེན་ཅིག་འཛོམས་འོང་དཀར་ཟ་ཅིག་ཆེ་འོང་དུས་སྒང་ལ་ཡ་ཡང་ཅིག་དཔེ་སོ་སོ་ལ་སྐྱིད་སྡུག་ཡག་ཉེས་འདྲ་བོ་འཕྲོད་འོང་པ་ཡིན་ན། ཁྱོན་ནས་མི་ཚེ་སྐྱེལ་སྟངས་མ་ཤེས་མཁན་འདྲ་བོ་ཞིག་འོ་དེ་འདྲ་ཡོང་གི་རེད། ངས་དཔེ་ཆུང་ཆུང་ཅིག་དྲན་སོང་། དེ་དེ་ཅིག་ཞུས་པ་ཡིན་ན། དཔེར་ན་ཉེ་ཆར་ད་རྒྱ་ནག་ནས་ཁྱབ་པའི་དེ་ནད་ཡམས་དང་རྩ་འཛམ་བུ་གླིང་ག་ས་ག་ལ་ཁྱབ་རེད་བ། འོ་དེ་རིང་སྒང་ལ་ཕ་གི་སི་པན་ལུང་པ་ཟེར་ཡ་དེ་ལ་ཤུགས་ཆེན་པོ་ཁྱབ་དེ་འདྲ་ཅིག་འོ་ངའི་དགེ་ཕྲུག་ཅིག་ཡོད་རེད། འོ་ཁོ་ང་གཉིས་དེ་འདྲའི་ཁ་པར་ཐོག་ནས་ཕན་ཚུན་སྐད་ཆ་བཤད་དུས་སྒང་ལ། ད་ལྟ་ང་ཚོ་འདི་ནས་གསང་སྤྱོད་ནང་ལ་བཞག་ཡ་གི་གཙང་ཤོག་དེ་ཁྱོན་ནས་རག་གི་མི་འདུག་ཟེར། འོ་དེ་བྱས་དུས་སྒང་ལ་ད་གསང་སྤྱོད་ནང་ལ་འགྲོ་ཡ་ལ་དཔེ་མི་སྲིད་དཀའ་ངལ་འདུག་ཟེར། འོ་དེ་འདྲ། ངས་ཁོ་ལ་ཡ་རྩེད་མོ་དང་སྦྲགས་ནས་དེ་འདྲ་འདི་ནས་ཕར་བཤད་པ་ཡིན། བྱས་ཙང་ཟེར་ང་ཚོ་མི་ཟེར་ཡ་དེ་ཁོ་ཆུང་ཆུང་ནས་འདྲ་མི་འདྲ་དེ་འདྲ་གི་སྐྱག་ལང་འདྲ་མི་འདྲ་བཏང་བ་ཡིན་ན། ད་དེ་འདྲ་གི་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡ་བྱས་ཙང་སོ་སོ་གི་ཐ་ན་དེ་ནས་སོ་སོ་གཅིན་པ་དེ་ནས་བཏང་མ་ཤེས་པ། འོ་དེ་ནས་བཏང་མ་ཐུབ་པ་དེ་འདྲ་ཆགས་ཡོང་གི་ཡོད་རེད། དཔེར་ན་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཁོ་ཆུ་ཡོད་ན་ད་ག་རང་གསང་སྤྱོད་ནང་ལ་འོ་ཁོ་འགྲིག་འགྲིག་འགྲོ་གི་ཡོད་རེད། དེ་གི་ཁོ་གོམས་གཤིས་དེ་ཡོད་པ་ཡིན་ན། དེ་གི་གོམས་གཤིས་དེ་ཡོད། ད་དེ་རིང་སང་ཉིན་དེ་གཙང་ཤོག་བེད་སྤྱོད་བཏང་ཡ་ད་ཚང་མ་གི་གོམས་གཤིས་དེ་ཡོད་པ་ཡིན་ན། ཁོ་གཅིག་མ་རག་མཐུན་རྐྱེན་མ་འཛོམས་ན་གཅིག་གཅིག་མ་རག་ན་གཅིག་གི་མཐུན་རྐྱེན་དེ་ཏག་ཏག་ཁོ་སོ་སོ་གི་ཏག་ཏག་ཅིག་ལེན་ཐུབ་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་དཔེར་ན། འོ་ངས་ཁོ་ལ་དེ་འདྲ་ལབ་ཡིན། ཁོ་དེ་ནས་དེའི་སྐབས་ལ་འོ་ག་རེ་ལབ་ཀྱི་འདུག་ཟེར། ད་དེ་དངོས་གནས་དྲང་གནས་བདེན་པ་རེད་ཟེར། ཡིན་ན་ང་ཚོ་ལ་སྔ་མ་གི་དེ་གོམས་གཤིས་དེ་དེ་ནས་ཆགས་ཚར་དུས་ད་དེ་ཁྱོན་ནས་ཡོང་གི་མི་འདུག་དཔེ་དཀའ་ལས་འདུག་ཟེར། འོ་དེ་འདྲའི་ཡ་ཡོང་དེ་དངོས་ཡོད་གནས་སྟངས་གཅིག་རེད། འོ་དེ། འོ་དེ་འདྲ་རེད་དེ། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་ཟ་མ་ཟ་བའི་སྐབས་ལ་གནའ་སྔ་མོ་ཡིན་ན་ད་ང་ཚོ་ཕ་ཡུལ་འདྲ་བོ་ཡིན་པ་ཡིན་ན། ཨ་ནི་སོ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 ་ཡ་ཕོར་པ་ཡིན་ན་སོ་སོ་གི་དེ་ནས་ཕལ་ཆེར་མི་མང་ཆེ་བ་དེ་གི་ཕོར་པ་སོ་སོ་སོ་ཕོར་པ་དེ་ཨ་ནི་ཁོ་འཁྱེར་ནས་འགྲོ་གི་རེད། འོ་དེ། ཨ་ནི་ཕ་གི་འགྲོ་དུས་སྒང་ལ་ཡ་ཁོ་ཟ་ཡ་ཡ་རྩམ་པ་དང་དེ་འདྲ་མ་གཏོགས་ཞེ་དྲག་ད་ཅི་ཡོད་མ་རེད། ཡིན་ན་དེ་དེའི་ནང་ལ་དེ་ཁོ་དེ་འདྲ་ཅིག་དེ་ནས་རྩམ་པ་ལ་སྤར་ཡ་ཞོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་མང་ཆེ་ཁོ་མཛུབ་གུ་གི་དེ་འདྲ་ཡ་ད་ག་རང་ཡ་ཟ་གི་རེད། ཡང་ན་རྩམ་པ་ཁོ་རང་གི་དེ་འདྲ་ཡ་ཟ་གི་རེད། མ་ད་ཡིན་ན་ཡང་དེ་ཕྱིས་སུ་ཡང་ཅིག་ཐུར་མ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་མུ་གེ་ནས་ཤིང་དེ་འདྲ། ཁོ་ཤིང་གི་དེ་འདྲའི་ཐུར་མ་བཟོ། ཤིང་གི་ཐུར་མ་བཟོ་ནས་དེ་གི་ཁོ་བེད་སྤྱོད་བཏང་ས་དེ་གང་ལ་ཐབ་ཀ་ནང་ལ་མེ་ལ་ཕར་གཡུག་བཞག་པ་ཡིན་ན་ཁོ་མེ་ཡང་འབར་གི་རེད་ལ། ཁོ་དེ་གི་ཁོར་ཡུག་ལ་ཁྱོན་ནས་གནོད་གི་མ་རེད་བ། འོ་དེ་འདྲའི་ཡོང་གི་རེད། ད་དེ་རིང་སང་ཉིན་དཔེར་ན་ང་ཚོ་དེ་ནས་དུས་རབས་ཀྱི་མི་དེ་ཚོ་གི་ཅིག་ཟ་མ་ཅིག་ཟ་དགོས་ཀྱི་ཡོད་པ་ཡིན་ན། ཐུར་མ་མེད་པ་ཡིན་ན་ཟ་མ་ཟ་དེ་ཁྱོན་ནས་ད་ཟ་སྟངས་ཤེས་གི་མ་རེད། ཐུར་མ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཐུར་མ་གཉིས་གསུམ་མེད་པ་ཡིན་ན་ཁྱོན་ནས་ཟ་མ་ཟ་ཤེས་ཀྱི་ཡོད་མ་རེད་དེ། འོ་ཡ། འོ་དེ་ནས་ད་ཐུར་མ་དེ་ཚོ་ཡང་མང་ཆེ་བ་འགྱིག་གི་རིགས་རེད་བ། ད་དེ་ཚོ་དེ་ནས་མེ་ལ་དྲངས་ན་ཡང་ཁོར་ཡུག་ལ་གནོད་པ། ཕྱི་ལོགས་ལ་གཡུགས་པ་ཡིན་ན་ཁོར་ཡུག་ལ་གནོད་པ། ད་དེ་ཚོ་ཚང་མ་ནི་དེ་ནས་ཤེས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་ཅིག་ཡོང་གི་ཡོད་རེད། དཔལ་འབྱོར་ཟེར་ཡ་དེ་ག་ཚོད་ཡར་རྒྱས་འགྲོ་བ་དེ་ཚོ་གི་ཡང་ཕན་ཐོགས་ས་ལ་ཡང་ཐོགས་ཀྱི་ཡོད་རེད་ལ། གནོད་སྐྱེལ་ས་ལ་ཡང་ཧ་ཅང་གི་གནོད་ཚབས་ཆེན་པོ་འགྲོ་གི་ཡོད་རེད། གནའ་སྔ་མོ་ང་ཚོ་གི་ཕ་ཡུལ་དེ་ཚོ་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཁོ་འབྲོག་པ་ཡིན་ན་ཁོ་རང་སྦ་རེད། སེམས་ཅན་གྱི་སྤུ་གིས་བཟོས་བཞག་རྒྱུ་གི་སྦ་ཟེར་ནས་འདུག་དེ་འོ་དེ་རེད། ཞིང་པ་ཡིན་ན་ཡང་ཁོ་རང་ཁང་པ་དེ་ས་དང་རྡོ་དང་ཤིང་རེད། གལ་སྲིད་ཉི་མའི་གི་དེ་ཤིང་དང་ས་དང་དེ་ཁང་པ་དེ་ཚོ་མར་ཞིག་སོང་པ་ཡིན་ན་ཡང་ཁོ་ད་ག་རང་ས་རྡོ་རྡོ་ཁོ་རང་ཁོར་ཡུག་ད་ག་རང་ལ་རང་འཇགས་ཐིམ་འགྲོ་ཡ། ཁོར་ཡུག་ལ་ཕར་ཕན་འགྲོ་ཡ་ཅིག་མ་གཏོགས་ཁོར་ཡུག་ལ་གནོད་སྐྱོན་འགྲོ་ཡ་གི་དེ་འདྲ་ཡོང་གི་ཡོད་མ་རེད་ད། ད་དེ་རིང་སང་ཉིན་གི་དཔེ་དེ་ང་ཚོ་གི་ཁང་པ་དང་དེ་འདྲ་བཟོ་ཡ་གི་དེ་ག་རེ་ཟ་དེ། འོ་དེ་ནས་པ་ལ་ས་ཟེར་ཡ་འདྲ་བོ་དང་ལྕགས་དང་ད་འགྱིག་དང་དེ་འདྲ་འདྲ་མི་འདྲ་གི་བཟོ་བཞག་དེ་གང་ལ་ཁང་པ་ཅིག་གལ་སྲིད་ཉི་མའི་གི་མར་ཅིག་གཏོར་ནས་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་པ་ན་དེ་གི་དཔེ་གད་སྙིགས་དེ་གི་ཁོར་ཡུག་ལ་གནོད་སྐྱོན་ཚུད་ཚུད་ཅིག་དེ་ནས་བཏང་བཞག་གི་ཡོད་རེད་བ། འོ་ད་དེ་འདྲ་ཡོང་གི་ཡོད་རེད་ད། ཡ་ད་དེ་ཕར་འཕྲོས་དོན་འདྲ་བོ་བྱས་ནས་དེ་འདྲ་འདྲ་བོ་ཅིག་འགྲོ་སོང་ད་དེ། འོ་བྱས་ཙང་ད་ངས་ཞུ་དགོས་ཡ་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར། བྱས་ཙང་དཔལ་འབྱོར་གྱི་མཐུན་རྐྱེན་དེ་ཙམ་མེད་པ་ཡིན་ན་ཡང་མི་གི་སེམས་ཁམས་ལ་ཡ་བདེ་སྐྱིད་རང་གི་ངང་གིས་ཡོད་པ་ཅིག་ང་རང་ཆུང་ཆུང་སྐབས་ནས་དངོས་སུ་མཐོང་མྱོང་ཟེར། འོ་ང་ཆུང་ཆུང་སྐབས་ལ་ཡ་དུས་ཐོག་ང་ཚོ་ཟ་མ་དེ་ཡིན་ན་དེ་དུས་ཐོག་བཞི་འདྲ་བོ་ཟ་གི་རེད། འོ་དེ་སྐབས་ལ་ཡ་རྩམ་པ་དང་ད་ཅིག་མར་དང་ཕྱུ་ར། འོ་དེ་འདྲ་ད་ཅིག་ཤ་ནི་སྐབས་སྐབས་མ་གཏོགས་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་གི་ཁོ་མི་ཚེ་དེ་འདྲ་འདྲ་ཞིག་རེད། ཡིན་ན་མི་ཚོ་ཚང་མ་དང་ཕན་ཚུན་གཅིག་གིས་གཅིག་གི་ས་ལ་འཁྱམ་འཁྱམ་འགྲོ། སྐད་ཆ་བཤད། མི་ཚོ་ཚང་མ་ལ་དུས་ཚོད་ཡོད་རེད། ལྷོད་ལྷོད་རེད། འོ་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་དགོང་དག་དེ་ཚོ་ཚང་མ་ཡར་འཛོམས་ཡོད་གི་དཀྱིལ་ལ་མེ་བཏང་གཞས་འཁྲབ། འོ་དེ་འདྲ་ལྷོད་ལྷོད་བྱས་ནས་བསྡད་གི་རེད། ད་ག་ནང་བཞིན་གི་ཕྲུ་གུ་ཚོ་ཡིན་ན་ཕ་མ་ལ་ཡ་དཔེ་དངོས་གནས་དྲང་ནས་ཅིག་ཞབས་ཕྱི་སྒྲུབ་ཡ་ད་དེ་ཚོ་ཧ་ཅང་གི་ལུགས་སྲོལ་བཟང་པོ་ཡག་པོ། ད་ག་ནང་བཞིན་གི་གཞོན་པ་གཞོན་པ་གི་རྒན་པ་རྒན་པ་ལ་བརྩི་སྟངས་བྱེད་སྟངས་ཧ་ཅང་གི་འོ་དེ་འདྲ་ཡག་པོ། དེ་འདྲ་ཡོང་གི་ཡོད་རེད། ད་དེ་རིང་སང་ཉིན་འོ་དེ་འདྲ་བྱེད་འོང་དུས་སྒང་ལ་ད་ཁོ་གཉེན་ཚན་བར་གི་ལ་ཡིན་ན་འབྲེལ་ལམ་སྡུག་ཅག་འོ་ཕ་མ་དང་ཕྲུ་གུ་བར་གི་ལ་ཡིན་ན་དེ་འདྲ་གི་དཔེ། ཨ་ནི་ཕ་མ་ཚོ་ཡིན་ན་ཡང་མ་ག་ལེ་ག་ལེ་རྒས་གསོ་ནང་ལ་ཕར། འོ་དེ་ནས་ཕྲུ་གུ་དེ་ནས་བཞི་ལྔ་ལྔ་དྲུག་ཡོད་པ་ཡིན་ན་ཕ་མ་གཉིས་མ་གཏོགས་ཡོད་མ་རེད། དེ་ཡིན་ན་དེ་ཏག་ཏག་དེ་འཚོ་སྐྱོང་བྱེད་མ་ཐུབ་ནས་རྒས་གསོ་ནང་ལ་སྐྱེལ་འགྲོ་གི་འདུག་གནའ་སྔ་མོ་རྒས་གསོ་ཟེར་ཡ་དེ་ཨ་མཆོག་གོ་ཡ་ཡོད་མ་རེད། དེ་ནས། འོ་ད་དེ་འདྲའི་རེད། ཡང་བྱས་ཙང་དཔལ་འབྱོར་ནི་ད་དེ་རིང་སང་ཉིན་གནའ་སྔ་མོ་ལ་ལྟོས་ཏེ་དེ་རིང་སང་ཉིན་དཔེ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་ཟེར་གོ་རེད། ཡིན་ན་ཡང་འདི་ནི་ཕྲུ་གུ་བཞི་ལྔ་ལྔ་དྲུག་གི་དེ་ཨ་མ་གཅིག་གི་ཏག་ཏག་ཐག་ཐག་ཅིག་གསོ་ཐུབ་གི་ཡོད་མ་རེད་བ། ད་དེ་གི་ད་ག་རེ་འདྲ་བོ་ཅིག་རེད་འགྲོ་གི་ན་ཁ་ཤས་ཁ་ཤས་ཀྱི་དེ་འདྲ་ཡོང་གི་འདུག་ཨ། ཨ་མ་གཅིག་གིས་ཕྲུ་གུ་ལྔ་གསོ་ཐུབ་གི་རེད། ཕྲུ་གུ་ལྔ་གིས་ཨ་མ་གཅིག་གསོ་ཐུབ་གི་མ་རེད་ཟེར་ནས་དེ་འདྲའི་རི་མོ་དང་དེ་འདྲའི་བྲིས་ནས་དེ་འདྲའི་དེ་རིང་སང་ཉིན་བཏང་གི་འདུག་ཨ། དེ་ཚོ་དངོས་གནས་དྲང་ནས་བསླབ་བྱ་ཆེན་པོ་རེད་ད་དེ་ཚོ། འོ་དེ་ཡིན་དུས་སྒང་ལ་ཡ་བྱས་ཙང་ང་ཚོ་དཔལ་འབྱོར་དེ་ཡར་རེ་ཡར་རེ་འགྲོ་འོང་དུས་སྒང་ལ་ཡ་དེ་ནས་མི་མིའི་བར་གྱི་བདེ་སྐྱིད་དེ་བརླག་འགྲོ་གི་ཡོད་རེད། འོ་དེ་དེ་ཙམ་མེད་པ་ཡིན་ན་ཡང་སོ་སོ་སེམས་ཁམས་ཀྱི་ཐོག་ནས་རང་བཞིན་གྱི་འོ་དེ་ནས་གུ་ཡངས་པོ་ཞིག་དང་གཅིག་གིས་གཅིག་ལ་བསམ་ཤེས་དང་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་དང་། རང་བཞིན་གྱི་ཅིག་ལས་རྒྱུ་འབྲས་ལ་བརྩི་འཇོག་དང་། འོ་དེ་ནས་ངོ་ཚ་ཁྲེལ་གཞུང་དང་ལྡན་པ། འོ་དེ་ནས་གཡོ་སྒྱུ་ཁྲམ་གསུམ་མེད་པ་ཅིག་ཡིན་པ་ཡིན་ན་ག་རེ་ལ་ག་བ་འགྲོ་ན་ཞི་བདེ་ཅིག་དང་ཞི་བདེ་བག་ཕེབས་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སེམས་ཁམས་ཀྱི་བདེ་བ་དང་གཙོ་བོ་རེད་ཞུ་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཅིག་རེད། འོ་དེ་རེད། ད་ཁྱད་པར་དེ་ཡང་དེ་རིང་སང་ཉིན་ད་འདྲ་མི་འདྲ་དེ་འདྲ་བཟོས་ནས། འོ་དེ་འདྲ་ཅིག་འདྲ་མི་འདྲ་བཟོ་ཡོང་དགོས་རེད། ད་ཁ་ཤས་ཁ་ཤས་བཟོ་དགོས་ངེས་ཅན་རེད། ང་ཚོ་དཔེར་ན་འདི་འདྲ་གི་འཕྲུལ་ཆས་འདྲ་མི་འདྲ་དེ་ཚོ་ཕན་ཐོགས་ཆེན་པོ་རེད། འོ་དེ་འདྲ་རེད། ཡིན་ན་ཡང་། ཡང་དེ་ཚོ་བཟོ་ཡག་གི་ཚད། ཁོ་ཚད་འགྲོ་ཁྱོན་ནས་མ་བཟོ་ནས་སོ་སོ་འདོད་རྔམ་རང་གི་དབང་དུ་བཏང་ནས་འདྲ་མི་འདྲ་བཟོ་ཡོང་དུས་སྒང་ལ་ད་དེ་ནི། ཁོ་ང་ཚོ་རང་བྱུང་གི་ཁོར་ཡུག་གི་འགྱུར་འགྲོས་ཟེར་ན་མི་འདུག་དེ་ཚོ་ལ་ཡ་དེ་ནི་དོ་ཕོག་བཏང་བཞག་གི་རེད་བ། ད་དེ་རིང་སང་ཉིན་སྐད་ག་ཚོད་རྒྱག་གི་འདུག་འོ་དེ་ནི་གངས་རི་ཆེན་པོ་ཡོད་ས་ལ་བཞུ་འགྲོ་གི་འདུག་ཅི་ཅི་ཅིག་དཔེ་དེ་ནི་ཆར་པ་ཏག་ཏག་བཏང་གི་མི་འདུག་དེ་ནི་ཁ་ཤས་འབྱུང་བ་འཁྲུག་འགྲོ་གི་འདུག་ད་དཔེ་ཁོར་ཡུག་དཔེ་ཞེད་སྣང་ཚ་བོ་ཆགས་ཀྱི་འདུག་ཟེར་ནས་སྐད་ནི་ང་ཚོ་ཚང་མས་རྒྱག་དགོས་ཀྱི་འདུག་ ཡིན་ན་ཡང་འདི་ཚོ་སྐད་བརྒྱབ་པ་ཙམ་གྱིས་ཡང་དེ་ནི་ཡོང་གི་ཡོད་ས་མ་རེད། ཡི་གེ་ཆེན་པོ་བྲིས་ནས་སྦྱར་ཡ་ཙམ་གྱིས་ཡང་ཡོང་གི་ཡོད་ས་མ་རེད། ཡི་གེ་ཆེན་པོ་ཅིག་བྲིས་ནས་འདི་གོ་ལ་རྡོག་རྡོག་འདི་གཡོགས་བཞག་པ་ཡིན་ན་ཡང་དེ་གིས་ཕན་གྱི་ཡོད་ས་མ་རེད། ད་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ་ང་ཚོ་མི་རེ་ངོ་རེ་རང་རང་སོ་སོ་གི་རྒྱུད་ཀྱི་འདོད་རྔམ་དང་། འོ་དེ་ནས་དེ་འདྲའི་དེ་ཚོ་དེ་ཙམ་ཤུགས་ཆུང་རེ་བཏང་ཐུབ་པ་ཡིན་ན་ཏན་ཏན་ཁོར་ཡུག་ལ་ཕན་འགྲོ་གི་ཡོད་ས་རེད། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཚང་མ་ལ་ཡང་ཕན་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་ཅིག་རེད། ཁྱད་པར་དུ་ཡང་དེ་རིང་སང་ཉིན་ད་འཛམ་བུ་གླིང་ལ་ཁྱབ་པའི་ད་རྒྱ་ནག་ལ་ཁྱབ་པའི་དེ་ཡམས་ནད་དེ་འདྲའི་སྡུག་ཅག་ཅིག་ད་དཔལ་འབྱོར་དང་ད་མི་དང་ཚང་མ་ལ་དཀའ་ངལ་དེ་འདྲ་ཅིག་ཆེན་པོ་སྤྲད་ཡོད་པ་དེ་ད་ང་ཚོ་དངོས་མཐོང་ལག་ཟིན་རེད། ད་དེ་སུ་གང་གིས་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད་དེ། དེ་འདྲའི་འདི་འདྲའི་གི་སྡུག་ཅག་ན་ཚ་སྡུག་ཅག་ཏུ་བྱུང་བ་དེ་ཡང་གཙོ་བོ་ཡ་དེ་སོང་པ་ཡིན་ན་དོན་དག་ང་ཚོ་གི་རྒྱུད་ཀྱི་ཡང་ན་ནི་འདོད་ཆགས་ལ་ཐུག་གི་ཡོད་རེད། ཡང་ན་ནི་ཁོང་ཁྲོ་ལ་ཐུག་གི་ཡོད་རེད། ད་མ་རིག་པ་ལ་ད་ཁོ་ཐུག་ཐུག་པ་རེད། ཁོ་མ་རིག་པ་ཁོ་མི་ཤེས་པའི་དབང་གིས་བྱུང་བ་ཡིན་པ་རེད། ཡིན་ན་ཡང་དེ་ནི་ག་རེ་རེད། ཆགས་སྡང་གཉིས་པོ་གང་རུང་ལ་ཐུག་འགྲོ་གི་ཡོད་རེད། ཆགས་སྡང་གཉིས་པོ་གང་རུང་ལ་ཐུག་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་དུས་སྒང་ལ་དེ་གི་ན་ཚ་དེ་སེམས་ཅན་གྱི་ཅིག་བརྒྱུད་ནས་ཡོང་གི་ཡོད་རེད་ཟེར་ནས་དེ་ལབ་དགོས་རེད། སེམས་ཅན་གྱི་བརྒྱུད་ནས་ཡོང་པ་ཡིན་ན་ང་ཚོ་གཙོ་བོ་གཙོ་བོ་སོ་སོ་མ་རིག་པའི་དབང་མི་ཤེས་པའི་དབང་གིས་ནི་འདོད་ཆགས་ཤུགས་ཆེན་པོ་འདོད་རྔམ་ཤུགས་ཆེན་པོ་བྱས། འདོད་རྔམ་གྱི་དབང་གིས་འདྲ་མི་འདྲ་ཟ་ས་འགྲོ། འོ་དེ་འདྲ་མི་འདྲ་ཟ་ས་འགྲོ་དུས་སྒང་ལ་སེམས་ཅན་གཅིག་རིགས་གཅིག་ཟ་ནས་ཡང་མི་འདྲ། ཁོ་འདོད་པ་དེ་མི་ཚིམ། སེམས་ཅན་རིགས་འདྲ་མི་འདྲ་ཟ་ས་འགྲོ། འོ་དེ་འདྲ་ལ་བརྟེན་ནས་ད། ཁོ་གི་ས་ནས་དེ་ནི་དེ་ནད་འབུ་དེ་རག་རེད་ཟེར་ནས་ད་དེ་འགྲེལ་བཤད་རྒྱབ་སྟངས་གཅིག་དེ་ཡིན་ན་ད་ག་རང་ཁོ་འདོད་རྔམ་རང་གི་དབང་གིས་ཡོང་གི་ཡོད་རེད་བ། ཁོ་རྩ་བ་ཡར་ཐུག་སོང་ན། ད་དེ་མ་ཡིན་པའི་ཅིག་ཡང་ད་དངོས་གནས་དྲང་གནས་ཆེད་དམིགས་ཀྱི་དེ་ནི་ཁོ་བཟོ་འགྱོ་འགྲོ་བོ་དེ་འདྲ་ཡིན་པ་ཡིན་ན་ད་རྫས་ངན་འདྲ་མི་འདྲ་གི་ཐོག་ནས་བཟོ་འགྱོ་ཡིན་པ་ཡིན་ན་ད་ཁོ་ག་རེ་གཞན་ལ་གནོད་པའི་དབང་གིས་དེ་འདྲ་བཟོ་གི་ཡོད་པ་ཡིན་ན་ནི་ཁོ་གཙོ་བོ་ཞེ་སྡང་ལ་ཐུག་འགྲོ་གི་ཡོད་རེད། ད་དེ་མ་ཡིན་པའི་ཅིག་སོ་སོ་ཡང་གཏམ་སྙན་གྲགས་ལ་སོགས་པ་ད་དེ་འདྲའི་ཅིག་བཟོ་ཐུབ་པ་ཡིན་ན་དེ་ཅིག་དཔེ་སོ་སོ་དེ་ཅིག་གཏམ་སྙན་གྲགས་ཆེན་པོ་ཞིག་རྔམ་ནས་བཟོ་ཡིན་པ་ཡིན་ན་ནི་འོ་དེ་འདོད་ཆགས་ལ་ཐུག་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་ཡན་ཆོད་ནས་ཡར་ཡར་ཐུག་འགྲོ་འོང་ནི་གང་ལ་ཁོ་ཉོན་མོངས་ལ་ཐུག་གི་ཡོད་པ་དེ་འོ་དེ་འདྲའི་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡོང་དུས་སྒང་ལ་དཔེར་ན་ང་ཚོ་ད་ལྟའི་གནས་སྐབས་ཀྱི་དེ་འདྲའི་གི་ན་ཚ་དེ་འདྲ་འདྲ་བྱས་ནས་ཚང་མ་ལ་ཁྱབ་འགྲོ་དུས་སྒང་ལ་ད་ང་ཚོ་ཚང་མ་ལ་དཀའ་ལས་དེ་འདྲའི་མྱོང་གི་ཡོད་རེད་དེ། འོ་ཕྱོགས་གཅིག་ནས་ཞེད་སྣང་ཚ་བོ་ན་ཚ་དེ་འདྲའི་གཅིག་གིས་གཅིག་ལ་ཕར་ལས་སླ་བོ་འགོ་འགྲོ་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ་དེ་འདྲའི། ད་ཕྱོགས་གཅིག་ནས་ནི་ཡང་མི་ཚང་མ་འུར་བརྒྱབ་ནས་ཁོ་ཇི་ལྟར་ང་བྱས་ནས་ཁོ། ཛ་དྲག་ཅིག་ཡིན་པ་གང་ཞིག་ལ་དེའི་སྒང་ལ་ཡང་སྒྲོ་བཏགས་ནས་འདྲ་མི་འདྲ་ཅིག་ཡོང་དུས་མི་ཚང་མ་གི་སེམས་ལ་ཡང་དངངས་སྐྲག་བཟོ་བཞག་གོ་ད་ཞེད་སྣང་བཟོ་བཞག་གོ། འོ་དེ་ནས་ཡིན་དུས་སྒང་ལ་ད་ངས་འདི་བརྒྱུད་ལམ་འདི་གི་ཐོག་ནས་ད་ལྟ་ཅིག་ང་ཚོ་ཚང་མ་དེ་ནང་ལ་བསྡད་བསྡད་དགོས་རེད། ཡང་དཔེ་དེ་ག་ཚང་མ་ལ་ད་ཁྱེད་རང་ཚོ་ཞེད་སྣང་བྱེད་དགོས་ཀྱི་མ་རེད། དངངས་སྐྲག་བྱེད་དགོས་ཀྱི་མ་རེད་ལབ་བཞག་པ་ཡིན་ན། དེ་ངས་ཏག་ཏག་བསྡད་དགོས་མ་རེད་བསམ་གྱི་འདུག་ང་རང་གི་བསམ་བློ་བཏང་ཚར་བྱས་པ་ཡིན་ན། ང་ཚོ་དེ་ནས་ནང་པའི་གཞུང་གི་ནང་ལོགས་ལ་ཡིན་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཟེར་ཏེ་འཇིགས་སྐྲག་ངེས་པར་དགོས་ཀྱི་རེད་གསུང་གི་ཡོད་རེད་པ། འོ་དེ་ནང་བཞིན་གྱི་ད་ལྟ་འདི་འདྲ་གི་ཡམས་ནད་འདི་འདྲའི་འདྲ་མི་འདྲ་དང་ད་ག་རེ་ཡིན་པ་ཡིན་ན་སོ་སོ་མི་མཐུན་ཕྱོགས་ཀྱི་འདི་འདྲ་ཅིག་ཡོད་པའི་དེ་ཚོ་ལ་ཡང་ཞེད་སྣང་དང་དེ་ནས་ཁོ་དངངས་སྐྲག་དགོས་ཀྱི་ཡོད་རེད། འོ་ན་ཞེད་སྣང་དང་དངངས་སྐྲག་དགོས་ཀྱི་ཡོད་པ་ཡིན་ན་ཞེད་སྣང་དང་དངངས་སྐྲག་བྱེད་སྟངས་དེ། ཁོ་ག་རེ་རེད་ཟེར་ང་ཚོ་ལྐུགས་པ་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་ཞེད་སྣང་དངངས་སྐྲག་བྱས་སོ་སོའི་སེམས་དཔེ་ཁྱོན་ནས་ཞུམ་མོ་དེ་འདྲ་བྱས་ནས་དཔེ་དེ་ག་ད་དེ་མ་གཏོགས་ཐབས་ལམ་ཁྱོན་ནས་མི་འདུག་བསམ་པ་འདྲ་བོ་བྱས་ནས་དཔེ་ཞེད་སྣང་དང་དངངས་སྐྲག་དེ་འདྲ་གི་འོ་དེ་འདྲ་གི་གླེན་པ་གི་ཐོག་ནས་ཞེད་སྣང་དངངས་སྐྲག་བྱེད་ཀྱི་མི་འདུག་ཟེར། ད་ཞེད་སྣང་དངངས་སྐྲག་མ་བྱས་པ་ཡིན་ན་ག་རེ་རེད་ཟེར་དེ་ལ་འཛེམ་དོགས་བྱེད་གི་མ་རེད། འོ་དེ་ལ་ཡང་གཟབ་གཟབ་བྱེད་གི་མ་རེད། ཞེད་སྣང་དངངས་སྐྲག་བྱེད་པ་གང་ཞིག་ལ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཞེད་སྣང་དངངས་སྐྲག་བྱེད་སྟངས་དེ་འོ་དེ་བྱེད་དགོས་འདུག་ཟེར། ད་ག་རེ་རེད། འོ་དེ་ཞེད་སྣང་ཚ་བོ་འདུག་དེ་དངོས་གནས་ཛ་དྲག་འདུག་དེ་དངངས་སྐྲག་འདུག་དེ་གལ་སྲིད་ཉི་མའི་རང་ལ་ཕོག་སོང་པ་ཡིན་ན་རང་ཉིད་གཅིག་པུ་ཙམ་མ་རེད། སོ་སོ་གི་ནང་མི་ཁྱིམ་མཚེས་འོ་སོ་སོ་གྲོགས་པོ་གྲོགས་མོ་ཚང་མ་ལ་དེ་འདྲའི་འགོ་འགྲོ་ཁོ་དེ་ཞེད་སྣང་ཚ་བོ་ཅིག་འདུག་ཟེར། ད་ཡིན་ན་དེ་མ་དགོས་པའི་ཐབས་ལམ་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར། བྱས་ཙང་ཞེད་སྣང་དེ་གི་ཐོག་ནས་སོ་སོ་གི་དེ་ནས་དེ་ལས་གཡོལ་ཐབས་དང་དེ་དང་པོ་སྔོན་འགོག་གི་ཐབས་ལམ་བརྩོན་ཤེས་པ་ཅིག་འོ་དེ་འདྲ་ཅིག་གི་ཞེད་སྣང་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར། མ་གཏོགས་ང་ཚོ་སེམས་ཅན་དུད་འགྲོ་གཞན་པ་ནང་བཞིན་བྱས་ནས་འོ་དེ་འདྲའི་བྱས་ནས་བསྡད་བསྡད་པ་ན་སོ་སོའི་སེམས་ཞུམ། ཐབས་ལམ་ལ་ཁྱོན་ནས་བརྩོན་མ་ཤེས། འོ་དེ་འདྲའི་དེ་ནས་ཅིག་པ་ང་ཚོ་འཕྲོད་བསྟེན་དང་དེ་འདྲའི་དང་སྨན་པ་དང་དེ་འདྲའི་མང་པོ་དངོས་གནས་དྲང་གནས་བཀའ་སློབ་དང་དེ་འདྲའི་ཧ་ལས་ལས་ཡག་པོ་གནང་གི་འདུག་འོ་དེ་ཚོ་ཚང་མ་ཡིན་ན་ཡང་ད་དྲ་ཐོག་ནས་བཤད་ཚད་ཚང་མ་ལ་ད་ལྟ་ཡ་ཟིག་ཆེ་བ་མ་རེད། ཡིན་ན་ཡང་ཚད་ལྡན་གྱི་དེ་འདྲའི་གསུང་མཁན་དེ་ཚོ་ངེས་པར་དུ་དེ་ཚོ་གང་གསུངས་པ་དེ་ལག་ལེན་ལ་བཀལ་དགོས་ཡ་དང་། ཁོ་དེ་ཚོ་ག་རེ་རེད་ཟེར་ཏེ་ཁོ་ལ་སྐྲག་སྣང་དང་ཁོ་ལ་འཇིགས་སྣང་གི་དབང་གིས། དེ་བྱས་པ་ཡིན་ན་ཁོ་ཕར་ཕྱོགས་དེ་ལ་འཛེམ་དོགས་དེ་ཤུགས་ཆེ་ཡ་བྱེད་ཀྱི་རེད་བ། མ་གཏོགས་དངངས་སྐྲག་མ་བྱེད་སྐྲག་སྣང་མ་བྱེད་དེ་ནི་སྐྲག་དེ་ནི་རྐྱང་པ་བྱས་བཞག་པ་ཡིན་ན་ད་ཡིན་ཡང་ད་ག་རེ་རེད་ཟེར་དུས་དངངས་སྐྲག་མ་བྱེད་ཟེར་དེ་སྡུག་ག་དེ་ཟེར་དགོས་རེད། དངངས་སྐྲག་སྡུག་ག་དེ་མ་བྱེད་ཟེར་དགོས་རེད་བ་ཡ། འོ་ད་དེ་ཡང་དབྱེ་མཚམས་དེ་ངེས་པར་ཤེས་དགོས་ཀྱི་འདུག་དངངས་སྐྲག་སྐྱེ་སྟངས་དེ་ལ་ཡང་དེ་ནི་འོ་རིགས་གཉིས་འདུག་ང་ཚོ་སྡུག་བསྔལ་ལ་སྐྲག་སྟངས་དེ་ཡང་གཉིས་ཡོང་གི་རེད། སྡུག་བསྔལ་ལ་སྐྲག་པ་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན། དེ་ག་རེ་རེད་ཟེར་དུས་སྒང་ལ་འགྲིག་གི་ཡོད་མ་རེད། ད་སྡུག་བསྔལ་དེ་གི་དེ་ལ་སྐྲག་ཞེན། ད་དེ་མེད་པ་བཟོ་བའི་ཐབས་ལམ་དང་དེ་ཁོ་སོ་སོ་ལ་བྱུང་ཚར་བ་ཡིན་ན་དེ་ངེས་པར་དུ་ཡང་དྲག་པའི་ཐབས་ལམ། ད་སོ་སོ་ལ་དེ་འདྲ་མ་ཕོག་པ་ཡིན་ན་དེ་སྔོན་འགོག་གི་ཐབས་ལམ་ག་འདྲ་ཅིག་ལ་བརྩོན་དགོས་ཡོད་ན་ཡང་ངེས་པར་དུ་བརྩོན་དགོས་ཡ། འོ་དེ་འདི་འདྲ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་གཉིས་པ་ཅིག་ག་རེ་ཡོང་གི་འདུག་ཟེར་དུས་སྒང་ལ། ད་འདི་གནས་སྐབས་ལ་དེ་འདྲ་འདྲ་བོ་བྱེད་དུས་སྒང་ལ་ང་ཚོ་ཡང་ད། ང་ང་ཟེར་ཡ་དེ་ནི་ཧ་ཅང་གི་རྩ་བ་རང་གཅེས་པར་འཛིན་པའི་གཅེས་འཛིན་དང་ང་ཟེར་ཡ་དེ་རྩ་བ་ཆེན་པོ་ཞིག་བརྩིས་ཡོང་གི་འདུག་ཁོ་ཚོ་གི་ན་ཚ་ང་ལ་འགོ་གི་རེད། ཁོ་གི་ན་ཚ་ང་ལ་འགོ་གི་རེད་ཟེར་ཡ། དེ་འདྲའི་གི་ང་ཚོ་བསམ་བློ་དེ་ཤུགས་ཆེན་པོ་བྱེད། འོ་མ་གཏོགས་ངའི་ན་ཚ་གཅིག་བྱས་ན་ང་ལ་ན་ཚ་ཡོད་ན་ཁོ་ཚོ་ལ་འགོ་གི་ཡོད་རེད་ཟེར་ཡ་དེ་གི་བསམ་བློ་དེ་ཁྱོན་ནས་ཡོང་གི་མི་འདུག་ང་ཚོ་ལ། འོ་དེ་འདྲ་ཡིན་དུས་སྒང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་སྤྱིར་བཏང་གི་ཆ་ནས་ཁོ་ཚོ་གི་ན་ཚ་ང་ལ་འགོ་གི་རེད་བསམ་པའི་སོ་སོ་གི་དོགས་ཟོན་བྱས་པ་ཡིན་ན་ཡང་སོ་སོ་སྲུང་སྐྱོབ་བྱེད་དགོས་རེད། དེ་ཡང་འགྲིག་གི་རེད། སོ་སོ་སྲུང་སྐྱོབ་བྱས་པ་ཡིན་ན་ཡང་ཨ་ནི་མང་པོ་ཞིག་ལ་ཕན་འགྲོ་གི་རེད། དེ་འགྲིག་གི་ཡོད་རེད། ངའི་ན་ཚ་དེ་ཁོ་ཚོ་ལ་འགོ་གི་རེད་བསམ་ནས་གཟབ་གཟབ་བྱས་པ་ཡིན་ན་ཡང་འོ་དེ་སོ་སོ་སྲུང་སྐྱོབ་བྱེད་གི་ཡོད་རེད། འོ་དེ་གིས་ཕན་གི་ཡོད་རེད། ཡིན་ན་ཡང་དེ་གི་བསམ་བློ་བཏང་ཕྱོགས་དེ་གཉིས་ལ་ཡང་ཁྱད་པར་ཅིག་འདུག་བསམ་གི་འདུག་ད་ང་རང་གི་དེ་ནས་བསམ་བློ་བཏང་ས་བྱས་པ་ཡིན་ན། ཀར་ཁོ་གི་ན་ཚ་ང་ལ་འགོ་གི་རེད་བསམ་དུས་ཁོ་ཟེར་ཡ་དེ་ལ་མང་པོ་ཞེ་པོ་ཅིག་ཡོད་སོང་། སོ་སོ་སེམས་ཀྱི་ནང་ལོགས་ལ་རང་བཞིན་གྱི་ཅིག་ཁོ་ཁོ་ཟེར་དུས་སྒང་ལ་ད་དཔེ་ཅིག་སྲུང་དགོས་ཡ་མང་པོ་ཅིག་སོ་སོ་སེམས་ཀྱི་ནང་ཨ་སོ་མ་འདུས་པ་ཅིག་མི་ནི་དཔེ་མང་པོ་རེད། གཅིག་དཔེ་གཅིག་གིས་ཚར་གི་མ་རེད། གཅིག་གིས་ཚར་གི་མ་རེད། བརྒྱ་སྟོང་ཁྲི་འབུམ་དེ་འདྲ་ཡོད་རེད་བ། ཁོ་ཚོ་ཚང་མ་ན་ཚ་དེ་ང་ལ་འགོ་གི་རེད་འགོ་གི་འགོ་གི་རེད་བསམ་མེད་དེ་འདྲ་གི་དོགས་པ་རྣམ་རྟོག་ཕྱིན་ནས་བསྡད་བསྡད་པ་ཡིན་ན། དེ་དཔེ་སོ་སོའི་སེམས་ལ་ཡང་དེ་འདྲ་ན་ཚ་བཟོ་ཡ་དང་སོ་སོའི་སེམས་ལ་དཀའ་ངལ་བཟོ་ཡ་ཅིག་ཡོང་ས་རེད་བསམ་གི་འདུག་ད་དེ་འདྲ་མ་བྱས་པ་བྱས་ནས་གལ་སྲིད་ཉི་མ་དེ་ན་ཚ་དེ་ང་ལ་ཡོད་ན་ངའི་ན་ཚ་དེ་ཁོ་ཚོ་ལ་འགོ་གི་རེད་བསམ་ནས་སོ་སོ་གཟབ་གཟབ་བྱས་བཞག་པ་ཡིན། སོ་སོ་ལ་སྲུང་ཡ་དེ་ཁོ་ཕར་ཕྱོགས་བསམ་བློ་གི་ནང་ལོགས་ལ་ཡིན་ན་སོ་སོ་གཅིག་པུ་དེ་སྲུང་སྐྱོབ་བྱས་ནས་བསྡད་བསྡད་པ་ཡིན་ན། གཞན་དགོས་ཀྱི་མི་འདུག་ཐ་ན་ངའི་ན་ཚ་ང་ལ་ན་ཚ་ཡོད་པ་ཡིན་ན་ཁོ་ཚོ་ལ་འགོ་གི་རེད་བསམ་པ་ཡིན་ན་སོ་སོ་གི་ཅིག་མཆིལ་མ་འདྲ་བོ་དང་འོ་དེ་ནི་ལུད་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ལམ་སང་ཁོ་དེ་ཚོ་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཀྱི་རེད་བ། ཁོ་ཚོ་གི་ན་ཚ་ང་ལ་འགོ་གི་རེད་བསམ་བསམ་འོང་དུས་སྒང་ལ་སོ་སོ་ཅིག་མཆིལ་མ་གཡུག་ན་གང་བྱུང་མང་བྱུང་ཞིག་གཡུག་བཞག་གི་རེད། ཨ་ནི་ཅིག་ལུད་པ་འདྲ་བོ་དེ་བྱས་པ་ཡིན་ན་ཞེ་དྲག་ཁོ་ག་རེ་རེད་དེ་སོ་སོ་སྐྱོན་མེད་པ་འདྲ་བོ་ཅིག་དང་སོ་སོ་ལ་ན་ཚ་འདྲ་བོ་ཁྱོན་ནས་མེད་སྣང་འདྲ་བོ་ཤར་ནས་སོ་སོ་གི་ན་ཚ་དེ་ཕར་ཕྱོགས་དེ་ལ་འགོ་གི་རེད་བསམ་པའི་ང་ཚོ་བསམ་བློ་དེ་མེད་སོང་ཙང་འོ་དེ་ཡིན་དུས་སྒང་ལ་ཅིག་སོ་སོ་གི་གང་བྱུང་མང་བྱུང་བྱས་བཞག་གི་རེད་བ། དེ་ལས་ངའི་ན་ཚ་ང་ལ་ན་ཚ་ཡོད་པ་ཡིན་ན་ཕར་ཕྱོགས་དེ་ཚོ་ལ་འགོ་གི་རེད། ད་ངས་གཟབ་གཟབ་བྱེད་དགོས་སོང་། སྲུང་སྐྱོབ་བྱེད་སྟངས་གཅིག་པ་རེད། ཕར་ཕྱོགས་དེ་གི་ན་ཚ་ང་ལ་འགོ་གི་རེད་བསམ་པའི་སོ་སོ་སྔོན་འགོག་བྱེད་ཡ་དང་སོ་སོ་གི་ན་ཚ་ཁོ་ཚོ་ལ་འགོ་གི་རེད་བསམ་པའི་སྲུང་སྐྱོབ་བྱེད་སྟངས་གཅིག་པ་ཡིན་པ་གང་ཞིག་དེ་ཚེ་ག་རེ་ཟ་སོ་སོ་གི་ན་ཚ་ཁོ་ཚོ་ལ་འགོ་གི་རེད་བསམ་པའི་འོ་དེ་འདྲ་གི་ཐོག་ནས་སོ་སོ་དེ་སྲུང་སྐྱོབ་བྱས་ནས་བསྡད་བསྡད་པ་ཡིན་ན། སྲུང་སྐྱོབ་བྱེད་སྟངས་ཡིན་པ་གཅིག་པ་གང་ཞིག་སོ་སོ་གི་སེམས་དེ་ལ་ཡང་དཀའ་ངལ་མ་འཕྲད་པ་ཅིག་ཏན་ཏན་ཡོང་གི་ཡོད་ས་རེད་བསམ་པའི་ད་ང་རང་གི་དེ་འདྲ་ཅིག་དེ་ནི་སེམས་ལ་ཡང་དེ་འདྲ་ཅིག་ཤར་སོང་། དེ་འདྲའི་ནང་ལ་ཅིག་ཞི་གཉིད་བྲོ་སོང་། འོ་དེ་འདྲ་ཅིག་ཞུ་ཡ་དེ་བྱས། ཡ་ད་དེ་ནི་ད་ང་རང་ཚོ་དེ་ནི་ཁྱིམ་ལ་མང་པོ་བསྡད་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་འོང་དུས་སྒང་ལ་ཡ་ད་ཁ་ཤས་ཁ་ཤས་ཀྱི་དུས་ཚོད་འགྲོ་གི་མི་འདུག་ཟེར་ཡ་འདྲ་བོ་དང་ཅིག་དཀའ་ངལ་འདུག་ཟེར་ཡ་འདྲ་བོ་དང་འོ་དེ་ནི་མང་པོ་ཅིག་དངོས་གནས་བྱས་ན། ག་རེ་དེ་ཡང་ག་རེ་གི་ལན་པ་རེད་ཟེར་དུས་སོ་སོ་ཕྱི་ལོགས་ལ་འགྲོ་ཡག་གི་དེ་བསམ་བློ་དེ་རྐྱང་རྐྱང་དེའི་མགོ་ལ་རྐྱང་རྐྱང་པའི་བསམ་བློ་དེ་བཏང་། ཕྱི་ལོགས་ལ་འགྲོ་ཡག་གི་ཐབས་ཤེས་རྐྱང་རྐྱང་ལ་བསམ་བློ་བཏང་། ཕྱི་ལོགས་ལ་འགྲོ་འདོད་པ་དེ་ཤུགས་ཆེན་པོ་བྱེད། དེ་རྐྱང་རྐྱང་དུ་པའི་འགྲོ། ཕྱི་ལོགས་ལ་འགྲོ་ས་ཅིག་ཨ་རག་མ་རག་གི་ཐབས་ཤེས་རྐྱང་རྐྱང་ལ་འབད་རྩོལ་བྱེད་དུས་སྒང་ལ་ཁོ་ཇི་ལྟར་གི་ཕྱི་ནས་ཡུལ་གྱི་ཁྲིམས་དང་དེ་ཚོ་གི་ཐོག་ནས་ཡང་ཕྱི་ལོགས་ལ་འགྲོ་ཡ་མ་རག་དེ་མགོ་ལ་སོ་སོ་གི་ཕྱི་ལོགས་ལ་འགྲོ་ཡ་དེ་སྐྱིད་པོ་ཡིན་པ་དང་ཕྱི་ལོགས་ལ་འགྲོ་ན་དཔེ་ཅིག་འོ་དེ་འདྲ་གི་དཔེ་དེ་ཡི་དེ་ཡོན་ཏན་རྐྱང་རྐྱང་བལྟས་ནས་ཕྱི་ལོགས་ལ་འགྲོ་ཡ་རྐྱང་རྐྱང་བསམ་བློ་བཏང་བཞག་ན་དེ་གི་དཀའ་ངལ་དེ་ཆགས་ཀྱི་ཡོད་རེད། ད་དེ་ལས་ལྡོག་སྟེ་ག་རེ་རེད་ཟེར་ཏེ། ག་རེ་ཅིག་བྱེད་ཡ་འདུག་ཟེར་ཏེ་སོ་སོ་ནང་ལ་བསྡད་ཡ་གི་ཅིག་ནང་ལ་བསྡད་པ་ཡིན་ན་དེ་ཡང་ནང་ལ་བསྡད་ཡ་ན་ཡོན་ཏན་མང་པོ་ཡོད་པ་གི་བསམ་བློ་བཏང་། ཕྱི་ལོགས་ལ་འགྲོ་ན་ཡང་སྐྱོན་མང་པོ་ཞིག་ཡོད་པ་བསམ་བློ་དང་དཀའ་ངལ་མང་པོ་ཞིག་ཡོད་པ་ལ་བསམ་བློ་བཏང་བཞག་པ་ཡིན་ན། ཕྱི་ལོགས་ལ་དངོས་སུ་ད་འགྲོ་ཡ་རག་གི་ཡོད་མ་རེད་དེ། དེ་གི་བསམ་བློ་བཏང་ཕྱོགས་དེ་གི་ག་རེ་ཅིག་ཆགས་ཀྱི་རེད། སོ་སོ་ལ་ཕྱི་ལོགས་ལ་དཔེ་འགྲོ་འདོད་ཡོད་པ་གི་དེ་དཀའ་ངལ་དེ་ཏོག་ཙམ་ཞིག་ཆུང་རུ་འགྲོ་གི་རེད། ཕྱི་ལོགས་ལ་འགྲོ་བ་ཡིན་ན་ད་ཕྱི་ལོགས་ལ་ཅིག་འགྲོ་བ་ཡིན་ན་གལ་སྲིད་ཉི་མའི་ཅིག་སོ་སོ་གི་ན་ཚ་ཕར་ཕོག་ཡིན་ན་ཁོ་གི་ན་ཚ་ཚུར་ཕོག་ཡིན་ན་གལ་སྲིད་ཉི་མའི་ན་ཚ་ཅིག་ཕོག་སོང་བ་ཡིན་ན་ད་སོ་སོ་ནང་ལ་ཡོང་ན་ནང་མི་ཚང་མ་ལ་བསྐུར། ད་དེ་ནས་དཀའ་ངལ་རིམ་པས་བྱས་ནས་ཡོང་གི་རེད་བསམ་པ་འདྲ་བོ་ལ་སོགས་པ། ད་དེ་འདྲའི་ཕྱི་ལོགས་ལ་འགྲོ་ཡ་གི་དེ་ནས་དེ་འདྲའི་གི་འོ་དེ་ནས་ཅིག་ལམ་འགག་ལ་དཀའ་ངལ་དང་ད་ལ་སོགས་པ་འཕྲུལ་ཆས་གི་ཅིག་བརྡབ་སྐྱོན་ཤོར་བ་ལ་སོགས་པའི་དཀའ་ངལ་བྱུང་ན་བསམ་པ་དེ་འདྲའི་གི་བསམ་བློ་མང་པོ་ཞིག་བཏང་ནས་འོ་ད་ཕྱི་ལོགས་ལ་འགྲོ་ན་ད་ཅིག་ཆོ་མི་འདུག་ཨ། དེ་ནས་ཕྱི་ལོགས་ལ་འགྲོ་ན་དེ་འདྲའི་སྐྱོན་མང་པོ་ཞིག་འདུག་བསམ། ཕྱི་ལོགས་ལ་འགྲོ་འདོད་ཤུགས་ཆེན་པོ་མ་བྱས་པ་བྱས་ནས་ཕྱི་ལོགས་ལ་དེ་འགྲོ་ན་སྐྱོན་ཕྱོགས་ནས་བསམ་བློ་མང་པོ་ཅིག་བཏང་། ད་སོ་སོ་ནང་ལོགས་ལ་ལྷོད་ལྷོད་བསྡད་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་ནང་ལོགས་ལ་བསྡད་ན་སློབ་སྦྱོང་བྱེད་ཡ་རག་གི་འདུག་ཕ་མ་མཉམ་དུ་བསྡད་ཡ་རག་གི་འདུག་ནང་མི་མཉམ་དུ་བསྡད་ཡ་རག་གི་འདུག་སོ་སོ་གི་ཡང་ད་ཅིག་དེབ་མང་པོ་ཅིག་ཀློག་ཡ་རག་གི་འདུག་ད་ང་ཚོ་ཅིག་ཆོས་ཁས་ལེན་མཁན་ཅིག་ཡིན་སོང་ཙང་སོ་སོ་མ་ཎི་ད་དེ་འདྲ་ཡག་པོ་བསག་ཡ་རག་གི་འདུག་ད་དེ་ནང་ལོགས་ལ་བསྡད་ན་ད་ད་རེས་དངོས་གནས་དྲང་གནས་ང་འོ་རྐྱེན་ངན་གྲོགས་ཤར་འདྲ་བོ་ཆགས་སོང་བསམ་པ་འདྲ་བོ་དེ་འདྲ་གི་ཅིག་བསྡད་ཡ་གི་ཡོན་ཏན་མང་པོ་ཅིག་ཕྱོགས་ནས་བསམ་བློ་བཏང་བཞག་པ་ཡིན་ན། ཡང་སོ་སོ་གཅིག་གི་ཕྱི་ལོགས་ལ་འགྲོ་འདོད་ཤུགས་ཆེན་པོ་ཡོད་པ་དང་། དེ་གི་འགྲོ་འདོད་དེ་གི་དབང་གིས་སོ་སོ་ལ་དཀའ་ངལ་མང་པོ་ཅིག་ཡོང་ཡ་དེ་ཡང་སེལ་འགྲོ་ཡ། འོ་དེ་འདྲའི་ཡང་ཕན་ཐོགས་ཡོད་ཀྱི་རེད་བསམ་གི་འདུག་ད། ད་སོ་སོ་གི་སེམས་ལ་གང་དྲན་པ་དེ་རྣམ་པ་ཚོ་ལ་ཅིག་ཞུ་བ་ཡིན་ན། འོ་དེ་འདྲ་རེད། ང་ཚོ་ག་རེ་ཡིན་ན་དེ་ཡང་སོ་སོ་ནམ་རྒྱུན་ཁོ་ནང་ལ་ཅིག་བསྡད་པ་ལ་ཡང་འདོད་པ་ཤུགས་ཆེན་པོ། ཡང་ཕྱི་ལོགས་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཡང་ནང་ལོགས་ལ་བསྡད་འདོད་རྐྱང་རྐྱང་གིས་ཕྱི་ལོགས་ལ་འགྲོ་ཡ་དེ་ལ་སྐྱོན་རྐྱང་རྐྱང་བལྟས་ནས་བསྡད་བསྡད་པ་ཡིན་ན། ཡང་དེ་དཀའ་ངལ་ཅིག་ཆགས་དགོས་སོ། ཡང་ཕྱི་ལོགས་ལ་འགྲོ་ཡ་དེ་ལ་ཡོན་ཏན་དང་། ནང་ལོགས་བསྡད་ཡ་ལ་ཡང་སྐྱོན་ཕྱོགས་ནས་ཡང་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། ད་བསྡད་ཆེ་བ་ཡིན་ན་ཅིག་ང་ཚོ་འཕྲོད་བསྟེན་དང་དེ་འདྲའི། ད་ཅིག་ཕྱི་ལོགས་ལ་ཅིག་འགྲོ་བ་ཡིན་ན་འཕྲོད་བསྟེན་དང་དེ་འདྲའི་དང་ཅིག་རླུང་གཙང་མ་དང་དེ་འདྲའི་ལས་ཅིག་རག་གི་རེད་བསམ་པའི་ཡང་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་ཡང་། གལ་སྲིད་ཉི་མའི་ཅིག་ཕྱི་ལོགས་ལ་གར་ས། འོ་དེ་ནས་ཅིག་དེ་འདྲའི་གི་སོ་སོ་ནང་ལ་གར་ས། འོ་དེ་ནས་ནང་ལ་འགྲོ་ཡ་བསྡད་ཡ་གི་དེ་ནས་དཀའ་ངལ་དེ་མང་པོ་ཅིག་བསམ་བློ་བཏང་། འོ་དེ་འདྲ་བྱས་ནས་ཕྱི་ལོགས་ལ་ཕར་འགྲོ་འདོད་འགྲོ། འོ་དེ་ནས་ཕྱི་ལོགས་ལ་འགྲོ་ཡ་གི་འོ་ཡོན་ཏན་མང་པོ་ཅིག་བསམ་བློ་བཏང་བཞག་པ་ཡིན་ན། ཡང་དེ་གི་ཡང་སོ་སོ་དཀའ་ངལ་མ་ཡོང་བ་ལ་ཕན་གི། འོ་དེ་འདྲ་མེད་འགྲོ་ཟེར་ད། འོ་དེ་འདྲ་ཅིག་ད་དེ་ནས་ཡང་ཅིག་ག་རེ་བྱེད་ཡ་འདུག་ཟེར་དུས་སྒང་ལ། དཔེར་ན་ང་རང་ཚོ་ཚང་མ་དུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་དེ་འདྲའི་ལ་སྐྱེས་བསྡད་མཁན། ད་ང་ཚོ་བོད་རིགས་ཙམ་དུ་མ་ཟད་པའི་ཡང་ནང་ཆོས་ལ་ཡ་དེ་ནས་དོན་གཉེར་ཡོད་མཁན་དང་། འོ་དེ་ནས་དེ་འདྲ་ཡིན་པ་ཡིན་ན། ད་རང་རང་སོ་སོ་ལ་ཉི་མ་རེ་རེ་ལ་མཛད་རིམ་ཅིག་བཟོ་དགོས་འདུག་ཟེར། དཔེར་ན་ང་ཚོ་སློབ་གྲྭ་འདྲ་བོ་ཡིན་པ་ཡིན་ན། འོ་ཆུ་ཚོད་དེ་ནས་དེ་བར་དུ་འཛིན་གྲྭ། དེ་ནས་དེ་བར་དུ་རང་སྦྱོང་། དེ་ནས་དེ་བར་དུ་སོ་སོ་ལྷོད་ལྷོད་བསྡད་ཡ། དེ་ནས་དེ་བར་དུ་ཟ་མ་ཟ་ཡ་གི་དུས་ཚོད་ལ་སོགས་པ་དེ་འདྲའི་གི་ཁོ་ཏག་ཏག་དུས་ཚོད་ཏག་ཏག་ཅིག་བགོས་བཞག་ཡོད་རེད་བ། དེ་ནང་བཞིན་གྱི་ད་རེས་ང་ཚོ་དེ་ཁྱིམ་ལ་སྡོད་པའི་དེ་འདྲའི་གི་རིང་འདི་ལ་རང་རང་སོ་སོ་ལ་ཆུ་ཚོད་འདི་ནས་འདི་བར་དུ་རང་རང་སོ་སོ་ཡི་ཅིག་ཡར་ལངས་ནས་བསམ་བློ་བཏང་ཡ་དང་། ཅིག་ནང་ཆོས་སྐོར་ལ་ཅིག་ཁ་འདོན་འདོན་ཡ་དང་སྒོམ་རྒྱག་ཡ་ལ་སོགས་པ། ད་དེ་འདྲ་ཡོད་ན་དེ་འདྲ་ཡང་ཅིག་མཆོད་པ་ཕུལ་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། སོ་སོ་དེ་འདྲའི་གི་སྡེ་ཚན་གཅིག་བཟོ། ཡང་ཅིག་དེ་འདྲའི་སྒང་ལ་ཡང་སློབ་སྦྱོང་བྱེད་ཡ་གི་སྡེ་ཚན་གཅིག་བཟོ། ཡང་ཅིག་སྐད་ཡིག་གཞན་དག་དང་ཡང་དེབ་ཀློག་ཡ་ལ་སོགས་པ་དེ་འདྲའི་གི་སྡེ་ཚན་གཅིག་བཟོ། དེ་ནས་ཡང་ད་ཅིག་སོ་སོ་ཏོག་ཙམ་ལྷོད་ལྷོད་བསྡད་ཡ་གི་དེ་ནས་དུས་ཚོད་གཅིག་བཟོ། ཡང་ཁ་པར་དང་དེ་འདྲའི་ལ་ཅིག་ལྟ་ཡ་གི་དུས་ཚོད་འདྲ་བོ་དེ་འདྲ་ཅིག་བཟོ། ག་དུས་ཡིན་ན་ཁ་པར་རྐྱང་རྐྱང་གི་ཐོག་ལ་ཡ་དེ་ནས་ཁོ་བསྡད་བསྡད་པ་ནི། ད་དེ་ནང་ལ་ཆགས་སྡང་མང་སོང་སྐྱེ་ཡ་གི་གཞི་གཅིག་མ་གཏོགས་ནི་ཡོང་གི་མ་རེད་བ་དེ། འོ་དེ་མེད་དུས་སྒང་ལ་ཡང་ད་དེ་ནི་དེ་ལ་བརྟེན་ནས་སོ་སོ་ལ་སྤྱིར་བཏང་གི་ཆ་ནས་དཀའ་ངལ་ཅིག་དེའི་སྒང་ལ་ཁོ་དེ་ནང་ལ་བལྟས་ནས་ཡང་བསྐྱར་ཆགས་སྡང་རྨོངས་གསུམ་ཅིག་སྣོན་པ་ཅིག་རྒྱག་པ་ཡིན་ན། དེ་ལས་ཀྱང་སོ་སོ་གི་དཀའ་ངལ་དེ་ཆེ་རུ་འགྲོ་ཡ། ཡང་དེ་འདྲ་གི་ཉེན་ཁ་ཡོད་སོང་ཙང་། ཡང་ཁ་པར་དང་དེ་འདྲ་ལ་ལྟ་བ་ཡིན་ན་ཡང་ཆུ་ཚོད་དེ་ནས་དེ་བར་དུ་ངས་ཁ་པར་ལ་ལྟ་གི། དེ་ཆུ་ཚོད་དེ་ཕར་བརྒལ་སོང་པ་ཡིན་ན་ཁོ་སོ་སོ་ཁ་པར་མར་གློག་དང་དེ་ནས་བསད་ནས་ཕར་བཞག་ནས། འོ་དེ་འདྲ་བྱས་པ་ཡིན་ན། སོ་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 ལ་ཅིག་མཛད་རིམ་ཞིག་བཟོ། དེ་ནས་དེ་བར་དུ་ཡང་ཅིག་མ་ཎི་བགྲང་ཡ་ལ་སོགས་པ། འོ་དེ་འདྲ་གི་ཅིག་ཕྱག་འཚལ་ཡ་ལ་སོགས་པ་དེ་འདྲ་གི་དུས་ཚོད་ཅིག་བཟོ་བཞག་པ་ཡིན་ན། ཨ་ནི་སོ་སོ་ཉི་མ་གཅིག་དེ་ལ་དེ་ནས་ཤག་ལ་བསྡད་དགོས་ཡ་ན་དཀའ་ངལ་ཁྱོན་ནས་མེད་པ་ཅིག་ཆགས་ཀྱི་རེད་དེ། འོ་ད་དེ་འདྲ་གི་ཐབས་ལམ་ཡང་བརྩི་ཡ་ཡོད་ཀྱི་རེད་བསམ་གི་འདུག་ད་དེ་ཚོ་འཕྲོས་དོན་འདྲ་བོ་བྱས་ནས་དེ་འདྲ་ཅིག་ལ་ཕར་འོ་ཅིག་ཞུ་གི་ཡིན། དེ་ནས་ད་ངས་ཞུ་དགོས་ཡ་དེ་ག་བ་ནས་འཕྲོས་འགྲོ་དགོས་རེད་ཟེར་ཏེ། བྱས་ཙང་ང་ཚོ་ནང་སེམས་ཁམས་ཀྱི་ཐོག་ནས་དེ་ནས་ཅིག་སོ་སོ་ལ་བདེ་སྐྱིད་སྒྲུབ་ཐབས་བྱེད་ཡ་དེ་དངོས་གནས་བདེ་སྐྱིད་རྣལ་མ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་དེ་ནས་ཅིག་འཕྲོད་བསྟེན་འདི་ལ་སེམས་ཀྱི་འཕྲོད་བསྟེན་དང་ལུས་ཀྱི་འཕྲོད་བསྟེན་གཉིས་ཡོད་རེད་བ། བྱས་ཙང་ཁོ་ལུས་པོ་བདེ་ཐང་ཡོང་བ་ལ་ལུས་པོ་གི་འཕྲོད་བསྟེན་འདི་ང་ཚོ་ལ་ངེས་པར་དུ་དགོས། ཟས་དང་སྤྱོད་ལམ་གྱི་ཐོག་ནས་འཕྲོད་བསྟེན་འདི་ངེས་པར་དུ་རག་དགོས་འདུག་ཨོ། ད་དེ་དང་གཞན་གྱི་དེ་ནས་སོ་སོ་གི་དེ་ནས་སེམས་ཀྱི་འཕྲོད་བསྟེན་ཅིག་རག་དགོས་པ་ཡོད་པ་ཡིན་ན། བྱས་ཙང་སེམས་ཁམས་ལ་དེ་ནས་སློབ་སྦྱོང་དགོས་ཀྱི་ཡོད་རེད། ད་སེམས་ཀྱི་འཕྲོད་བསྟེན་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ། བྱས་ཙང་སེམས་ལ་འཕྲོད་བསྟེན་ཡོང་མི་བཅུག་མཁན་དེ་ག་རེ་རེད་ཟེར་ཏེ། བསམ་བློ་སྡུག་ག་གི་རིགས་དེ། འོ་དེ་ནས་ཅིག་ང་རྒྱལ་ཕྲག་དོག་ལ་སོགས་པ་དེའི་དབང་གིས་སེམས་ཀྱི་འཕྲོད་བསྟེན་དེ་འོ་མེད་པ་བཟོ་འགྲོ་གི་ཡོད་སོང་ཙང་དེ་ཚོ་ཤུགས་ཆུང་རེད་དང་། འོ་སོ་སོ་གི་སེམས་ཀྱི་འཕྲོད་བསྟེན་ལ་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོད་པའི་དེ་ནས་བསམ་བློ་དེ་ཚོ་ཡར་རྒྱས་བཏང་ཡ། ད་དེ་ཡར་རྒྱས་བཏང་བ་ལ་ག་འདྲས་དགོས་ཀྱི་རེད་ཟེར། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སེམས་ཁམས་རིག་པ་ཟེར་ཅིག་གསུང་གི་འདུག་འོ་དེ་ལ་སློབ་སྦྱོང་བྱས་པ་ཡིན་ན་ད་ཆོས་ཁས་ལེན་མི་ལེན་ཚང་མ་ལ་ཕན་ཐོགས་ཡོད་རེད་ཟེར། ད་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་ཡ། དེའི་ནང་ནས་ཀྱང་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ད་འཛམ་བུ་གླིང་ལ་ཡ་ཤིང་རྟ་སྲོལ་འབྱེད་ཆེན་པོ་ཅིག་ཤིང་རྟའི་སྲོལ་ཆེན་པོ་ཅིག་ག་རེ་འབྱེད་ཡོད་རེད་ཟེར་དུས་སྒང་སྤྱིར་བཏང་གི་ཆ་ནས་ད་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་དེ་འདྲའི་སྡེ་ཚན་གསུམ་ད་སྔ་མ་ནས་ཡོད་པ་ཡིན་པ་གང་ཞིག་ལ། ད་དེ་འདྲ་བྱས་ནས་ཚུར་གསལ་བོ་བྱས་ནས་སྡེ་ཚན་སྡེ་ཚན་བྱས་ནས་ནང་ཆོས་ནས་བཤད་པའི་ཚན་རིག་ནང་ཆོས་ནས་བཤད་པའི་ལྟ་གྲུབ། ནང་ཆོས་ཟེར་ནས་སྡེ་ཚན་གསུམ་ལ་ཕར་ཁོང་གིས་དཔེ་ཚུར་གསལ་བོ་བྱས་ནས་ཕར་བཤད་ཡ། འོ་ཕྱེ་ནས་དེ་འདྲ་ཡོད་སོང་ཙང་དེའི་ནང་ནས་ལྟ་གྲུབ་དང་སེམས་ཁམས་ཀྱི་སློབ་སྦྱོང་དུ་བྱས་པ་ཡིན་ན་ད་ཆོས་ཁས་ལེན་མི་ལེན་ཚང་མ་ལ་ཡང་ཕན་ཐོགས་ཡོད་པ་འོ་དེ་འདྲ་གསུང་གི་ཡོད་རེད། དེ་ད་དངོས་ཡོད་གནས་སྟངས། འོ་ད་དེ་རེད། དེས་ན་ནང་སེམས་ཀྱི་འགྱུར་བ་ལ་བརྟེན་ནས་ཕྱིའི་ལུས་ངག་གི་ཀུན་སྤྱོད་ལ་འགྱུར་བ་ཐེབས་ཚུལ་གནད་གལ་ཆེ་བ་ཞིག་ནི་དེ་རེད་ད། རྒྱུ་མཚན་དེ་ལ་བརྟེན་ནས་སེམས་ཀྱི་བདེ་སྐྱིད་གཙོ་བོ་ཡིན་སོང་ཙང་སེམས་ཀྱི་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་དེ་ཡང་གཙོ་ཆེ་བོ་རེད། རྒྱུ་མཚན་དེའི་ཕྱིར་ན་ནང་སེམས་ཁམས་ཀྱི་འགྱུར་བ་ལ་བརྟེན་ནས། ཁོ་ག་རེ་རེད་ཟེར། སེམས་དེ་གཙོ་བོ་ཡིན་པ་ག་རེ་རེད་ཟེར། སེམས་ཀྱི་འགྱུར་བ་ལ་བརྟེན་ནས་ཕྱིའི་ལུས་ངག་གི་ཀུན་སྤྱོད་ལ་ཡང་འགྱུར་བ་ཐེབས་ཡག་ཅིག་དེ་ཡོང་གི་འདུག་ཨ་ཟེར། འོ་དེ་རེད། ཀུན་སྤྱོད་ལ་འགྱུར་བ་ཐེབས་ཚུལ་གནད་གལ་ཆེ་བ་ཞིག་ནི་ད་གནད་འགག་ཆེ་བ་ཅིག་ག་རེ་ལ་བརྟེན་ནས་གསུངས་ཡོང་གི་རེད་ཟེར། ནང་པའི་གཞུང་དུ་ཟེར། ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། ལྟ་བ་དང་སྒོམ་པ་དང་སྤྱོད་པ་ཟེར་ནས་ལྟ་སྒོམ་སྤྱོད་གསུམ་ཟེར་ནས་དེ་འདྲ་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་རེད་ཟེར། དེ་ལ་ཐུག་ཡོང་གི་རེད་ཟེར། ལྟ་བ་ཟེར་དེ་ང་ཚོ་བསམ་བློ་དེ་ལ་བསམ་བློ། འོ་ཀུན་སློང་ཡག་པོ། བསམ་བློ་ཡག་པོ། སེམས་པ་བཟང་པོ། འོ་དེ་ལྟ་བ། ལྟ་བ་ཡང་དག་པ། ལྟ་བ་ཕྱིན་ཅི་མ་ལོག་པ། འོ་དེ། ད་ལྟ་བ་ཡང་དག་པ་ལྟ་བ་ཕྱིན་ཅི་མ་ལོག་པ་ཅིག་ཡོང་བ་ལ་དེ་གི་དེ་བཟོ་བཅོས་རྒྱབ་པའི་ཐབས་ལམ་དེ་ག་རེ་ཡོད་རེད་ཟེར། སྒོམ་པ་ཟེར། སྒོམ་ཟེར་ཏེ་གོམས་ཟེར་ཏེ། ང་ཚོ་བསམ་བློ་བཟང་ཕྱོགས་ལ་ཡང་གོམས་འདྲིས་ཏེ། འོ་དེ་ནས་བྱས་པ་ཡིན་ན་བསམ་བློ་བཟང་ཕྱོགས་ལ་གོམས་འདྲིས་ཏེ་ཤུགས་ཆེ་རུ་ཆེ་རུ་ཐེབས་ཡོང་དུས་བསམ་བློ་སྡུག་ག་རིགས་དེ་ཚོ་ཉུང་རུ་འགྲོ་གི་རེད་བ། བསམ་བློ་སྡུག་ག་ཕྱོགས་དེ་ཚོ་ཉུང་རུ་འགྲོ་ཡོང་དུས་གང་སོ་སོ་གི་རང་བཞིན་གྱི་ལྟ་བ་དེ་ཡང་དག་པ་ཅིག་ཆགས་ཀྱི་རེད་བ། སོ་སོ་གི་ལྟ་བ་དེ་ཡང་དག་པ་ཅིག་ཆགས་སོང་པ་ཡིན་ན། ལྟ་བ་ཡང་དག་པ་དེའི་གི་ཀུན་ནས་ལུས་ངག་གི་ཀུན་སྤྱོད་དེ་ཡང་ཡག་པོ་ཅིག་ཡོང་དགོས་རེད། འོ་དེ་སྤྱོད་པ་ཟེར་དེ་ག་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་རེད། འོ་དེ་སྤྱོད་པ་གསུམ་གསུངས་ཡོད་ལ་ཟེར། དེ་གསུམ་གསུངས་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ནང་། དེ་གསུམ་ལས། དེ་གསུམ་གྱི་ནང་ནས་གཙོ་བོ་དེ་ག་རེ་རེད། སྤྱོད་པ་བཟང་པོ་གི་མི་གཞི་བཟང་པོ་ཞིག་བྱ་རྒྱུ་ནི་ཆོས་འཇིག་རྟེན་གང་ལ་ཡང་རྨང་གཞི་ཡིན་ཟེར། དེ་རེད་ད། དོན་དག་ང་ཚོ་མི་ཡ་རབས་ཅིག་དང་མི་བཟང་པོ་ཅིག་དང་མི་སྤྱོད་ལམ་ཡག་པོ་ཅིག་མི་ཡག་པོ་ཅིག་བཟོ་དགོས་ཡ་དེ། ད་ང་ཚོ་ཆོས་ཙམ་མ་ཟད་ཆོས་འཇིག་རྟེན་གཉིས་ཀ་ལ་ཡ་ད་དེ་རྨང་གཞིའམ་རྩ་བའམ་གཞི་མ་དེ་དེ་ཆགས་ཡོད་རེད། ད་གི་ཡུལ་གྱི་ལྟ་བ་དང་སྒོམ་པ་དང་སྤྱོད་པ་ཟེར་དེ་གསུམ་གྱི་ནང་ནས་དོན་དག་སྤྱོད་པ་ཟེར་དེ་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བཟང་པོ་བྱེད་ཡ། མི་བཟང་པོ་བྱེད་ཡ། མི་བཟང་པོ་བྱེད་ཡ་དེ་ཆོས་འཇིག་རྟེན་གཉིས་ཀ་ལ་ཡ་དགོས་ཡ་ཅིག་རེད་ཟེར་ཏེ། འོ་དེ་དགོས་ཡ་ཅིག་རེད་ཟེར། དེ་ཡག་པོ་ཡོང་བ་ལ་ཟེར། འོ་དེ་མི་གཞི་བཟང་པོ་ཅིག་ཡོང་བ་དང་སྤྱོད་ལམ་ཡག་པོ་ཅིག་ཡོང་བ་ལ་ད་ག་རེ་དགོས་ཀྱི་འདུག་ཟེར། དེ་ཡག་པོ་ཡོང་བ་ལ་ལྟ་བ་ཡང་དག་པ་ཅིག་ཡོད་དགོས། བྱས་ཙང་དེ་འདྲའི་ཡག་པོ་ཅིག་ཡོང་བ་ལ་ངེས་པར་དུ་སོ་སོ་གི་བསམ་བློ་དེ་ཡག་པོ་ཅིག་བསམ་བློ་ཡང་དག་པ་ཅིག་ཡོད། ཀུན་སློང་དེ་སྤུས་དག་པོ་ཅིག་དགོས་ཀྱི་འདུག་ཟེར། དེ་ཡང་དག་པ་ཡོང་བ་ལ་ཟེར། དེ་འདྲའི་གི་སོ་སོ་གི་བསམ་བློ་ཡང་དག་པ་ཅིག་དང་ལྟ་བ་ཡང་དག་པ་ཅིག་དང་ལྟ་བ་ཕྱིན་ཅི་མ་ལོག་པ་ལྟ་བ་ཡག་པོ་ཅིག་ཡོང་བ་ལ་ད་ག་རེ་ཡོད་རེད། དེ་ཡང་དག་པ་ཡོང་བ་སྒོམ་གྱི་ཐབས་ལམ་ལ་བརྟེན་དགོས་པས། ད་དེ་འདྲའི་ཡང་དག་པ་ཅིག་ཡོང་བ་ལ་སྒོམ་གྱི་ནང་པ་སངས་རྒྱས་པའི་གཞུང་གི་ནང་ལ་གསུངས་པའི་སྒོམ། སྒོམ་གྱི་ཐབས་ལམ་ལ་བརྟེན་པ་ཡིན་ན། དེ་ནི་སོ་སོའི་སེམས་ཁམས་ལ་འགྱུར་བ་བཏང་ཐུབ་ཀྱི་རེད། འོ་དེ་རེད། འོ་དེ། འོ་དེ་ཡིན་དུས་གང་ལ་ལྟ་སྒོམ་སྤྱོད་གསུམ་ཟེར་ནས་མར་གསུངས་འོང་དུས་གང་ལ་ལྟ་བ་སྔོན་ལ་གསུང་གི་འདུག་ད་ཡིན་ན་ཡང་ད་ཁོ་རྒྱུ་འབྲས་ཀྱི་རིམ་པ་འདྲ་བོ་བྱས་ནས་ཡར་དེ་ནས་བརྩི་བ་ཡིན་ན། སྤྱོད་པ་ཡང་དག་པ། སྤྱོད་པ་ཡང་དག་པ་ཡོང་བ་ལ་ལྟ་བ་ཡང་དག་པ་ཡོང་དགོས། ལྟ་བ་ཡང་དག་པ་ཡོང་བ་ལ་དེ་ནི་སྒོམ་གྱི་ཐབས་ལམ་ལ་བརྟེན་ནས་ལྟ་བ་ཡང་དག་པ་ཡོང་ཐུབ་ཀྱི་རེད་ཟེར། འོ་ད་དེ་གསུང་གི་འདུག་འོ་དེ། ཨོ། སྒོམ་གྱི་ཐབས་ལམ་ལ་བརྟེན་དགོས་པས་ད། སྒོམ་གྱི་ཐབས་ལམ་ལ་བརྟེན་པ་ཡིན་ན་ཡང་། ཨ་ནི་ངེས་པར་དུ་སོ་སོའི་ལྟ་བ་ཡང་ལ་འགྱུར་བ་བཏང་ཐུབ་ཀྱི་རེད། སེམས་ལ་འགྱུར་བ་བཏང་ཐུབ་ཀྱི་རེད། སྒོམ་གྱི་སྐོར་ལ་ནང་ཆོས་ནས་ཀྱང་སེམས་ཁམས་རིག་པ་ལྟ་གྲུབ་དང་འབྲེལ་ནས་ཟབ་ཅིང་རྒྱ་ཆེ་བ་གསུངས་ཡོད་པས་དེ་ལ་དེ་ནི་སློབ་ན་བདེ་ལེགས་ཐམས་ཅད་ཐོབ་བོ་ཟེར་བ་དེ་རེད། ད་སྒོམ་གྱི་ཐབས་ལམ་དེ་ག་རེ་རེད་ཟེར། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་གཙོ་བོ་གཙོ་བོ་དེ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་དེ་ཡང་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་པའི་ཐོག་ནས་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བ་ཅིག་གསུངས་ཡོད་རེད། ད་དེ་ཚོ་གི་ཐོག་ལ་ངེས་པར་དུ་སོ་སོ་གི་འདི་ནས་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་ཅིག་བྱེད་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་སྒོམ་དེའི་གི་སྟོབས་ཀྱིས་སོ་སོ་གི་སེམས་ཁམས་དེ་ཡང་དག་པ་ཅིག་དང་ཕྱིན་ཅི་མ་ལོག་པ་ཅིག་འོ་དེ་ནས་ཆགས་ཡ། ལྟ་བ་ཡང་དག་པ་ཅིག་ཆགས་ཡ། དེ་ལ་བརྟེན་ནས་ཁོ་རང་བཞིན་གྱི་མི་བཟང་པོ་ཅིག་ཆགས་ཡ་ད་ཁོ་ཉག་གཅིག་རེད། མི་གཞི་བཟང་པོ་ཅིག་དང་མི་ཡ་རབས་ཅིག་སྤྱོད་ལམ་བཟང་པོ་ཅིག་འོ་ཆགས་ཐུབ་ཀྱི་རེད། ད་བདེ་ལེགས་ཐམས་ཅད་ཐོབ་བོ་ཟེར་ཏེ་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་སོ་སོ་བདེ་སྐྱིད་འདོད་ཀྱི་ཡོད་པ་ཡིན་ན་ད་ག་རང་དེ་གི་རིམ་པ་དུ་འགྲོ་དགོས་ཀྱི་ཡོད་རེད། ད་ཚེ་ཕྱི་མ་ལ་དེ་ནས་བསམ་བློ་བཏང་པ་ཡིན་ན་ཡང་ག་རེ་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་གི་ཐོག་ནས་སོ་སོ་གི་སློབ་སྦྱོང་དེ་བྱེད་ཐུབ་པ་ཡིན་ན་འོ་དེ་ལ་བརྟེན་ནས་སོ་སོ་ལ་བདེ་སྐྱིད་དེ་རག་གི་རེད། འོ་ད་དེ་འདྲའི་ཅིག་ཞུ་གི་ཡོད་རེད། དེ་ནི་དེ་ལ་སློབ་ན་བདེ་ལེགས་ཐམས་ཅད་ཐོབ་བོ། ཡ་ད་དེ་རིང་དེ་ཤོག་ལྷེ་ དང་པོ་གི་དེ་ནས་མུ་གེ་མཚམས་འདྲ་བོ་ཅིག་འདུག་དེ་བར་དུ་གི་འདི་ནས་བཞག་གི་ཡིན། དེ་ནས་ཡང་གཟའ་འཁོར་རྗེས་མ་གཟའ་ཟླ་བ་ལ་མཇལ་ཡོང་། དེ་ནས་རྣམ་པ་ཚོ་ངེས་པར་དུ་འདིའི་ཤོག་ལྷེ་དེ་རག་སོང་པ་ཡིན་ན། འོ་དེ་ལ་ཡ་དེ་ནས་མ་སྔོན་ལ་ཡ་དེ་ནས་སློབ་སྦྱོང་དང་དེ་འདྲ་བྱས་ན་ངས་འདི་ནས་མ་འགྲེལ་བཤད་འདྲ་བོ་བརྒྱབ་དེ་གང་ལ་ཡང་གོ་ལས་སླ་དེ་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཅིག་ཡིན། ལགས་སོ།